སངས་རྒྱས་ཀུན་གྱི་ཆོས་ཉིད་གཞི་རྫོགས་རྩེ་གཅིག་ཡིད་བཞིན་ནོར་བུ་འཇམ་པའི་དབྱངས་ཐུབ་བསྟན་ཤིང་རྟ་མཁས་གྲུབ་དབང་པོ་རྗེ། པདྨ་མདོ་སྔགས་གླིང་པར་གསོལ་བ་འདེབས། ཁྱེད་ནི་ཟག་མེད་ཡོན་ཏན་ཀུན་གྱི་དུས་གསུམ་ཡོངས་ཤེས་ཆེན་པོ་བདག་ཡི་སྒོ་གསུམ་སྨོན་འདུན་ཟིལ་རླབས་ནི། མཐུ་ཡིས་རྒྱུད་དུ་འགྲུབ་པར་བྱིན་གྱིས་རློབས། འོ་ལགས་སོ། ད་སྤྱིར་བཏང་དེ་རིང་ངས་ཀྱི་འདི་ལ་འདི་འདྲ་ཟེར་ནས་བཀའ་མོལ་ཞུ་དགོས་ཡ་དེ་ད་ང་རང་གི་སྐད་ཆ་ཚིག་ཁ་ཤས་ཅིག་སྙིང་བསྡུས་ཅིག་མར་ཞུ་དགོས་འདུག་བསམ་སོང་། སྤྱིར་བཏང་ད་འདི་འདྲ་ཟེར་ནས་ཅིག་ཞུ་དགོས་ཡ་ཡོད་མ་རེད་དེ། ཡིན་ན་ཅིག་ད་མ་ཞུས་ན་ཡག་པོ་མི་འདུག་མ་ལབ་ན་འགྲིག་ས་མ་རེད་བསམ་སོང་། ད་སྐད་ཆ་ཟེར་མཁན་དེ་དྲང་པོ་དྲང་བཞག་ཅིག་བཤད་དགོས་དགོས་རེད། དེ་ཡིན་ན་ཡང་སུ་དང་སུ་ཁྱེད་རྣམ་པ་གང་ཟག་སུ་ལྟ་བུ་ཅིག་གིས་འདི་ངའི་སྐད་ཆ་དེ་གསན་པའི་སྐབས་སུ་ཐུགས་ལ་འདི་བཞག་རོགས་བྱེད། ངའི་སྐད་ཆ་འདི་བཤད་པའི་སྐབས་སུ་ལ་ང་རང་གི་ཀུན་སློང་དེ་བརྣབ་སེམས་གནོད་སེམས་ལོག་ལྟ། དེ་ནི་བར་ཆད་བཟོ་ཡ། འཁྲུག་ཡག་གི་གཞི། ང་རྒྱལ་ཕྲག་དོག་འགྲན་སེམས། འགྲན་སེམས། འདི་འདྲའི་གི་དངོས་གནས་དྲང་གནས་ཀྱི་ཅི་ཟེར་དགོས་རེད་གོ། ལོག་ལྟ་དང་སྐུར་འདེབས་དང་རྙོག་དྲ་བཟོ་ཡག་དང་། འཁྲུག་པ་བསླང་ཡག་གི་གཞི་དང་དེ་ག་ནང་བཞིན་གྱི་དེ་ནས་ཅིག་མ་རིག་པ་དང་། སྡིག་པ་དང་མི་དགེ་བ་གི་ལས་བསགས་ཡག་གི་ཆེད་དུ་ང་གིས་བྱེད་ཀྱི་མེད་ཟེར། ཡིན་པ་ཡིན་པ་སྐད་ཆ་དེ་དྲང་པོ་དྲང་བཞག་བཤད་ཀྱི་ཡོད་ཟེར་ཞུ་གི་ཡོད། དེ་སྐུ་མཁྱེན་ཚང་མ་ལོ་ཐུགས་ལ་བཞག་རོགས་གནང་། ད་སྤྱིར་བཏང་དབང་དུ་བྱས་པ་ཡིན་ན། ད་ལོ་མང་པོ་ཅིག་གི་རིང་ལ་འཛམ་བུ་གླིང་གི་མི་མང་པོ་ཅིག་གིས་སྐད་ཆ་བཤད་བསྡད་ཀྱི་ཡོད་རེད། སྐད་ཆ་བཤད་ཡག་གི་རྒྱུ་དེ་ག་རེ་ཆགས་ཡོད་རེད་ཟེར་ན། ཨོ་ད་མཁྱེན་བརྩེ་ཡང་སྲིད། པཱ་ལགས་འཁྲབ་ཀྱི་ཡོད་རེད། འདྲ་མི་འདྲ་བྱེད་ཀྱི་ཡོད་རེད་ཟེར། སྐུ་གོང་མ་མཁྱེན་བརྩེ་རིན་པོ་ཆེ་གི་ཡང་སྲིད་ཀྱི་ད་མཚན་དེ་འཁྱེར་ནས་དེ་གི་ལྟར་དུ་ལག་ལེན་བསྟར་གྱི་ཡོད་མ་རེད། ད་སྐུ་གོང་མ་མཁྱེན་བརྩེ་རིན་པོ་ཆེ་ནི་བསམ་གྱིས་མི་ཁྱབ་པ་དངོས་གནས་འཛམ་བུ་གླིང་ལ་ཉི་མ་ཤར་བ་ལྟ་བུ། གུ་རུ་རིན་པོ་ཆེ་མིག་གི་ཤ་ཚུགས་སུ་གྱུར་པ་ལྟ་བུ་བྱོན་ཕེབས་རེད་དེ། ཡིན་ན་ཡང་ད་མཁྱེན་བརྩེ་ཡང་སྲིད་ད་དེ་འདྲ་རེད་ཟེར། དེ་ནས་སྐད་ཆ་མང་པོ་ཅིག་བྱུང་། དེ་ག་ནང་བཞིན་ད་སྐད་ཆ་གཅིག་དེ་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་ལ་དམ་ཚིག་སྲུང་གི་མི་འདུག་ཡག་པོ་བྱེད་ཀྱི་མི་འདུག་སྐད་ཆ་ཉན་གྱི་མི་འདུག་རབ་འབྱམས་རིན་པོ་ཆེ་ལ་ད་ང་གི་ཕྲག་དོག་འགྲན་སེམས་མ་དགའ་བ་བྱས་རྙོག་དྲ་བཟོ་གི་འདུག་ཁ་ལན་ལོག་གི་འདུག་པེ་ཤག་དང་རྒྱུ་དང་དབང་ཆ་ཁྱེར་ཤོག་ལབ་ཀྱི་ཡོད་རེད། སྐྱབས་རྗེ་གོང་མ་མཁྱེན་བརྩེ་རིན་པོ་ཆེ་གི་སྐུ་ཆས་ཕྱག་རྫས་ཅ་ལག་རྙིང་པ་ཚོ་ཁྱེར་ཤོག་ལབ་ཀྱི་ནི། ངས་དཔེ་མི་སྲིད་ཀྱི་ང་རྒྱལ་ཕྲག་དོག་གི་བྱས་ནས་དཔེ་རབ་འབྱམས་རིན་པོ་ཆེ་ལ་རྙོག་དྲ་བཟོས་ནས་ངས་འདྲ་མི་འདྲ་བྱེད་ཀྱི་ཡོད་རེད་ཟེར། འོ་རེད། ད་དེ་འདྲའི་སྐད་ཆ་མང་པོ་བྱུང་རེད། ང་ཡང་ཧ་གོ་གི་ཡོད། ཆ་ཚང་མགོ་ནས་མཇུག་པོ་ག་འདྲ་ཡོད་པ་ངས་ཧ་གོ་གི་ཡོད། ལོ་མང་པོ་ཅིག་རིང་ལ་ང་ཚོའི་ཡབ་རིན་པོ་ཆེ་ཡབ་དམ་པ། དེ་ནས་སྐུ་གཟུགས་སྙུང་འོང་དུས་སྐབས་སུ་ཅིག་ཞབས་ཕྱི་ཞུ་ཐུབ་ན་བསམ་ནས། ང་རང་ཕ་གི་འདུ་ཤེས་ཡོད་མ་རེད། ཡབ་རིན་པོ་ཆེ་དེ་ད་རྩ་བའི་བླ་མ་གཙུག་གི་ནོར་བུ་རེད། ཡབ་རིན་པོ་ཆེ་དངོས་གནས་མི་ནམ་རྒྱུན་གྱི་གང་ཟག་ལྟ་བུ་འདྲ་གི་མ་རེད། སྐུ་དེ། སྐུ་ལུས་དེ་མི་ཡིན་ན་ཡང་། ད་ཞེ་ས་མ་ཞུས་ན་ལུས་པོ་དེ་མི་ཡིན་ན་ཡང་ཐུགས་དེ་དངོས་གནས་དྲང་གནས་ཅིག་རྫོགས་སངས་རྒྱས་ཟེར་ན་འདྲ། རིག་པའི་ཡེ་ཤེས་མངོན་དུ་གྱུར་པ་ཟེར་ན་འདྲ། བསམ་གྱིས་མི་ཁྱབ་པ་རེད་བླ་མ། བླ་མ་བསམ་གྱིས་མི་ཁྱབ་པ་རེད། རྒྱ་གར་གྱི་སྐད་ལ་མ་ཧཱ་གུ་རུ་ཇི་ཟེར་གྱི་འདུག་བ། དེ་ནང་བཞིན་ཡབ་རིན་པོ་ཆེ་མ་ཧཱ་གུ་རུ་ཇི་རེད་ཟེར། ང་རང་གི་སྙིང་ལ། ངེད་ཀྱི་མིག་ནང་ལ་ཡིན་ན་འདྲ། ང་གི་སྙིང་ནང་ལ་བསམ་ན། ང་རང་གི་སེམས་པ་ནང་ལ་བསམ་ན་འདྲ། མ་ཧཱ་གུ་རུ་ཇི་ཡིན་ཟེར་ང་ཡིན་ན། དེ་ཡིན་ཙང་ཡབ་རིན་པོ་ཆེ་ཅིག་ཞབས་ཕྱི་ཞུ་ཐུབ་ན་བསམ་ནས། དེ་ནས་ངའི་ཨ་མ་ལགས་བྱས། ངའི་སྤུན་ཀྱག་ད་ལྟ་ཨ་ཅག་རྒན་པ་མི་འགྱུར་དཔལ་སྒྲོན་དང་། དེ་ནས་སྐལ་བཟང་བུ་ཁྲིད་ཁོ་རང་ཚོ་ལ་རོགས་པ་ཅིག་བྱེད་ཐུབ་ན་བསམ། དེ་ག་ནང་བཞིན་གྱི་ད་ཡབ་རིན་པོ་ཆེ་གི་ཞབས་ཕྱི། ཁོ་རྣམ་པ་བཀའ་རྙིང་ཤེས་རབ་གླིང་གི་གྲྭ་བ་སྙིང་རྗེ། འཇིགས་མེད་རྡོ་རྗེ་རེད། ཀརྨ་དབང་ཕྱུག་རེད། ལུང་རྟོགས་བཟང་པོ་རེད། ལེགས་བཤད་བཟང་པོ་རེད། དེ་ནས་ཁོ་རྣམ་པ་གྲྭ་བ་ཁ་ཤས་ཤིག་ཡོད་རེད། ཁོ་ཚོ་ཡང་དཀའ་ལས་རྒྱབ་ཡོད་རེད། སྙིང་རྗེ། དེ་ག་ནང་བཞིན་སིང་ག་པོར་གྱི་ཆོས་ཚོགས་སློབ་མ་དེ་ཚོ་དཔེ་མི་སྲིད་དཀའ་ལས་རྒྱབ་ཡོད་རེད། དེ་ནས་དེ་ག་ལ་ཅིག་བྱུང་ཐུབ་ན་ཟེར། དེ་ཕ་མཆོག་རིན་པོ་ཆེ་ཁོ་རང་ཡང་འདི་བར་ལ་མཚམས་མཚམས་ཕེབས་ཀྱི་རེད། གཟིགས་ཀྱི་རེད། ད་དེ་འདྲའི་བྱས་ནས་ངེད་ཀྱི་ཞབས་ཕྱི་ཞུས་བསྡད་པ་རེད། ད། དེ་འདྲའི་བྱས་འདི་བྱས་ནས་ངེད་ཀྱིས་མ་འགྲོ་སྔོན་ལ། ང་ཡབ་རིན་པོ་ཆེ་ཞབས་ཕྱི་ཞུ་ག་མ་འགྲོ་སྔོན་ལ། ཞེ་ཆེན་དགོན་པ་འདི་ལོ་ ལྔ་དང་དྲུག་གི་རིང་ལ་ངས་ཀྱི་ཞབས་ཕྱི་ཞུས་ནས་བསྡད་པ་ཡིན། དེ་ང་རང་ཡིན་ན་ཁས་ལེན་བྱས་ནས་འགྲོ་བ་ཡིན། ངས་མགོ་སྒང་ལ་ཅིག་རང་དབང་མེད་པ་གཡུག་འཇོག་ད་མ་རེད། རམ་རྒྱ་རིན་པོ་ཆེ་འབྲུག་ལ་ལོ་ལྔ་ཙམ་རིང་ལ་དེ་སྐུ་མཚམས་ཕེབས་ཡོད་རེད། དེ་སྒང་ལ་ང་ཞབས་ཕྱི་ཞུས་ནས་བསྡད་པ་ཡིན། མ་ཞེ་ཆེན་དགོན་པ་གི། ཞེ་ཆེན་དགོན་པ་ཞབས་ཕྱི་ཞུས་བསྡད་ཟེར་འདུག་ག་ལ་ང་དཔེ་ང་ཆེན་པོ་བཟོ་ཡག་གི་ཆེད་དུ་ལས་ཀ་ལས་རྒྱུ་མ་རེད། ང་རང་གི་ཅིག་ད་བསྟན་པ། ཞེ་ཆེན་དགོན་པ་གི་བསྟན་པ་དེ་ལ་ཅིག་ཏོག་ཙམ་ཞབས་ཕྱི་ཅིག་འཇོན་ཐུབ་ན་བསམ་ནས་ངས་དཀའ་ལས་བརྒྱབ་པ་ཡིན། དེ་ང་རང་ཡིན་ན་ཉམས་མྱོང་བསགས་ས་རེད་བསམ་སོང་རེད་བ། དེ་ག་ནང་བཞིན་གྱི་སྤྱི་བཏང་སྐྱབས་རྗེ་གོང་མ་མཁྱེན་བརྩེ་རིན་པོ་ཆེ་ཡིན་ན་ཅིག་དགོན་པ་བཞེངས་ཟེར་ཏེ་ཅིག་ཕྱག་མཛོད་དངོས་གྲུབ་ཁོང་རྣམ་པ་གི་ཞབས་ཕྱི་ཞུ་བསྡད་རེད་མ་གཏོགས་ཅིག་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཁོ་རང་ཡིན་ན་ཁོ་རང་རང་ཕར་ཚུར་འགྲོ་ནས་མི་ཊིང་ཚོགས་ཚོགས་འདུ་ཚོགས་བསླབ་བྱ་བརྒྱབ་དེ་རེད། ཕེབས་ཡོད་མ་རེད་བ། སྐད་ཆ་དྲང་པོ་ཡིན་རེད་བ། ང་མཁྱེན་བརྩེ་རིན་པོ་ཆེ་ལ་ཁ་བཏང་རྒྱུ་མ་རེད། སྐད་ཆ་དྲང་པོ་དེ་དྲང་པོ་བཤད་ཀྱི་ཡོད་རེད། ང་འདྲ་པོ་ཅིག་ཆ་བཞག་ན་ཉིན་དང་མཚན་མེད་པ། མཚན་མོ་གཉིད་ཉལ་མེད་ང་དེ་ག་ལ། སྐྱིད་པོ་བཏང་མེད། དགོན་པའི་གི་པེ་ཤག་ངས་ཟ་མ་མྱོང་། འདྲ་མི་འདྲ་བྱས་མ་མྱོང་། པགས་ལག་འཁྲབ་མ་མྱོང་། སྒྲིག་གཞི་ནི་ཡག་ཐག་ཆོད་སྲུང་ཡིན། སྒྲིག་གཞི་གི་ལྟར་དུ་ནན་པོ་བྱས་ཡིན། གྲྭ་པ་བླ་མ་སྤྲུལ་སྐུ་མཁན་པོ་སུ་འདྲ་ཅིག་ཡིན་ན་ཨ་ནེ་འདི་ཚོ་ཡིན་ན་སུ་འདྲ་ཅིག་ཡིན་ན། དེའི་སྐབས་ལ་དབང་ཡོད་བཤད་པ་དང་ཡོད་བཤད་པ་དང་དེ་ནས་འདྲ་མི་འདྲ་བྱེད་ཡ་དང་དེ་ནས་ཅིག་པེ་ཤག་བེད་སྤྱོད་བཏང་ཡ་རེད། ད་ཡ་འབྲུག་སྡེ་བ་ཡིན་ན་ང་ཚོ་ཞེ་ཆེན་ཨུ་རྒྱན་ཆོས་རྫོང་ཟེར་སི་སི་ནང་ཨ་ནེ་གྲྭ་ཚང་ཨ་ནེ་མང་པོ་ཡོད་རེད། ཨ་ནེ་ཐམས་ཅད་ལ་ཁོ་རང་ཚོ་ལ་ག་འདྲ་ཕན་ས་རེད་པས། ཁོ་རང་ཚོ་སློབ་སྦྱོང་ཡག་པོ་ཆགས་ཡ། ཁོ་རང་ཚོ་སེམས་པ་སྐྱིད་པོ་ཡོང་ཡ། ཁོ་རང་ཚོ་མ་འོངས་པའི་མདུན་ལམ་དེ་ཡག་པོ་ཡོང་ཡ། ཨ་ནེ་བྱས་ན་འདྲ་མ་བྱས་ན་འདྲ་ཁོ་རང་ཚོ་མི་ཚེ་གཅིག་མཐར་སྐྱོང་ཐུབ་པ་རེད་བ། དེ་ནས་ཁོ་རང་ཚོ་ན་བདེ་སྡུག་དཀའ་ངལ་ཡོང་སྲིད་ཀྱི་རེད། དེ་ཚོ་ཐམས་ཅད་ག་འདྲས་སེ་ངས་སེལ་ཐུབ་ས་རེད་པས། དེ་འདྲའི་རྐྱང་རྐྱང་གི་བསམ་བློ་བཏང་ཡིན་མ་གཏོགས་ཀུན་སློང་ཅིག་ཁྱེར་ནས་ལས་ཀ་བྱས་ཡིན་མ་གཏོགས་ང་རང་གི་ཆེན་པོ་བཟོ་ཡ་ང་རང་རྫིག་པོ་བཟོ་ཡ་ང་རང་སྐྱིད་པོ་བཟོ་ཡ་ཅིག་བསམ་བློ་བཏང་ཤེས་ཀྱི་སྤུ་ཙམ་ཞིག་གི་བསམ་བློ་བཏང་མྱོང་མེད། གྲྭ་པ་དེ་ཚོ་ཡིན་ན་གཅིག་པ་རེད། ད་ལྟ་ཞེ་ཆེན་དགོན་པ་གི་གྲྭ་ཤག་གསར་པ་དགོན་པ་གི་གདོང་ནས་གྲྭ་ཤག་གསར་པ་རྒྱབ་རྒྱུ་དེ་ཚོ་ཆ་ཚང་སྔས་མ་ང་རང་གི་འཆར་གཞི་རེད། ངས་འཆར་གཞི་བྱས་པ་ཡིན། འཆར་གཞི་བྱས་པའི་སྐབས་ལ་ཞེ་ཆེན་དགོན་པ་མཁན་པོ་རྣམ་པ་མཁན་པོ་འཇིགས་མེད་ཚུལ་ཁྲིམས་རེད། མཁན་པོ་སངས་རྒྱས་ཕུན་ཚོགས་རེད། བླ་མ་རྒྱལ་པོ་རེད། བི་བི་ཨེན་རེད། ཆ་ཚང་གིས་འོ་འགྲིག་གི་མ་རེད། ཡོང་གི་མ་རེད། ཁྱོད་ལོ་ཆུང་ཆུང་ཁྱོད་ཉམས་མྱོང་ཙམ་ཡོད་མ་རེད། ཁྱོད་ཤེས་ཀྱི་མ་རེད་ལབ་ནས། དེ་འདྲའི་འདྲ་སྐད་ཆ་འདྲ་མི་འདྲ་གསུངས་ནས་བྱས་ནས་དེ་ནས་གསན་ཡོད་མ་རེད། དེ་སྐབས་སུ་ཡིན་ན་ང་གིས་ཡིན་ན་ཁོ་རང་ཚོ་དེ་འདྲ་བཤད་པའི་སྐབས་སུ་ལ། འོ་ཁྱོད་ཚོ་ག་རེ་བྱས་ནས་ཁྱོད་ཚོ་ང་ལ་ག་རེ་ལབ་ཀྱི་ཡོད་པས། ཁྱོད་ཚོ་ང་ལ་གུས་ཞབས་མ་བྱས་ནས་ང་ལ་སྐད་ཆ་འདྲ་མི་འདྲ་ག་རེ་ལབ་ཀྱི་ཡོད་པས་ཟེར་ནས་དཔེ་ཅིག་ངས་ཕ་ཅི་ཟེར་བ་འདྲ་གོ་འཁྲུག་པ་བརྒྱབ་དེ་འདྲ་བྱས་ཡོད་མ་རེད། ངས་ལམ་སང་ཁོ་རང་དེ་སྐད་ཅིག་དེ་རང་ལ། འོ་དགོངས་དག་ཐུགས་བདེན། ང་ལོ་ཆུང་ཆུང་རེད། ཉམས་མྱོང་ཡོད་མ་རེད། ང་རང་ཀུན་སློང་རྣམ་པར་དག་པ་གི་ཐོག་ནས་ཅིག་འཆར་གཞི་བསྒྲིགས་པ་ཡིན། ད་ང་ནོར་བསྡད་ཡོད་ན་དགོངས་དག་ཁྱེད་རྣམ་པ་དགོངས་པ་མ་ཚོམ་ཨ་ཟེར་ལབ་ནས་ངས་ཀྱི་དེ་འདྲ་བྱས་པ་རེད། ད་སྐད་ཆ་དྲང་པོ་དེ་དེང་སང་ཕྱི་ལོགས་ལབ་གི་མི་འདུག་བ། ཕྱི་ལོགས་ཐོན་གི་མི་འདུག་བ། མ་བྱས་པ་དེ་བྱས་སོང་། མ་ལབ་པ་དེ་ལབ་སོང་། མ་བསམ་པ་དེ་བསམ་སོང་། དེ་འདྲས་རྐྱང་རྐྱང་ཅིག་བྱས་མ་མ་ཀོ་ཀོ་པ་པ་ཅོ་ཅོ་ཙོ་ཙོ་དེ་འདྲས་རྐྱང་རྐྱང་བཤད་བསྡད་ཀྱི་འདུག་བ། ཧ་ལས་པ་རེད། དེ་ནས་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་ལ་ངས་ཁ་བཏང་གི་འདུག་ངས་གཅིག་གཅིག་བཤད་ཀྱི་འདུག་གཉིས་གཉིས་བཤད་ཀྱི་འདུག་ཞེ་ཆེན་རབ་འབྱམས་རིན་པོ་ཆེ་ཕར་སིང་ག་པོར་ལ་ཕེབས་དུས་སྒང་ལ་ང་ཚོ་ཡབ་རིན་པོ་ཆེ་རྩ་ལ་རྐང་བཙུགས་ནས་ཕེབས་ག་དེ་ནས་ཐུག་ག་ཕེབས་རེད་དེ་ངས་མཇལ་ཁ་བཏང་མ་སོང་ཟེར། ང་མཇལ་ཁ་བཏང་། ངས་མཇལ་ཁ་མ་བཏང་པ་ངས་བཀག་དགོས་ཡ་དེ་ང་འདི་འདྲའི་བསམ་བློ་ཁོ་རང་ཡོད་མ་རེད། བྱེད་མྱོང་ཡ་ཡོད་མ་རེད། ཧ་ལས་པ་རེད། དངོས་གནས་ང་ཧ་ལས་ཀྱི་འདུག་མཚམས་མཚམས་བསམ་ཡག་པོ་བཏང་ན། མ་བྱས་པ་མ་ལས་པ་དེ་འདྲའི་རྐྱང་རྐྱང་ཁོ་རང་། དེ་ནས། ལས་སོང་བྱས་སོང་། བསམ་སོང་ཟེར། དེ་འདྲའི་རྐྱང་རྐྱང་བཤད་སྡོད་ཀྱི་འདུག་དེ་དེང་སང་དུས་ཚོད་ལ་ག་འདྲ་འདྲ་བྱས་ན་གང་ཤེས། ད་ངས་ཡང་བསྐྱར་ཁྱེད་རྣམ་པ་ལ་དྲན་གསོ་ཅིག་ཕུལ་གྱི་ཡིན། ང་དེ་རིང་སྐད་ཆ་བཤད་དགོས་པ་དེ་དྲང་པོ་དྲང་བཞག་གི་ཐོག་ནས་བཤད་ཀྱི་ཡོད་མ་གཏོགས། ང་རྩིག་པ་ཟ་ང་མ་དགའ་བ་གི་ཐོག་ནས་ང་ཤི་གི་སྤུ་ཙམ་བྱས་ཡང་ང་དེ་འདྲའི་བསམ་བློ་མེད། ཀུན་སློང་མེད་ཞུ་ཡ་ཡིན་ད། དེ་ག་ནང་བཞིན་གྱི་ད། སྐྱབས་རྗེ་ད་ལྟ་ང་རང་ཚོ་རྩེ་དགེ་མཆོག་སྤྲུལ་རིན་པོ་ཆེ་དགོངས་པ་ཆོས་དབྱིངས་སུ་གཤེགས་ནས་ཕྱིས་སུ་ད་སྐུ་གདུང་མེ་མཆོད་བལ་ཡུལ་ལ་གནང་བའི་སྐབས་སུ་ལ། ང་གི་ཆོས་ཉི་མ་རིན་པོ་ཆེ་ད་ངའི་ཨ་ཁུ་རེད། ངས་ཁོང་ལ་ཞུས་ཡིན། གཞན་པ་བླ་མ་སུ་གདན་འདྲེན་ཞུས་ན་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་ཡིན་གཅིག་མིན་གཅིག་གདན་འདྲེན་ཞུ་རོགས་གནང་། ཕེབས་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། དེ་ཕེབས་དགོས་ཡོད་རེད། ད་ང་རང་གི་བསམ་བློ་གི་རེ་བ་ཡིན། དེ་ནང་ནས་ཀྱང་ད་ཕྱོགས་གཞན་ནས་སྦྱིན་སྲེག་བླུག་གི་རེད། གཅིག་དེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་བླུག་དགོས་ཀྱི་ཡོད་ཟེར་ངས་ཞུས་ཡིན། དེ་ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ང་ཞེ་ཆེན་རབ་འབྱམས་རིན་པོ་ཆེ་ལ་སེམས་པ་གཏིང་ནས་ད་ལྟ་ཡང་བརྩེ་བ། ཡིད་ཆེས། དམ་ཚིག་འགྱུར་བ་མེད་པ་ཡིན། ང་རང་གི་དེང་སང་ཨིན་ཇི་སྐད་ལ་ཕེ་སི་བུག་ཟེར་གི་འདུག་བ། བོད་སྐད་ལ་ངོ་དེབ་ཟེར་གི་རེད་བ། ངོ་དེབ། ངོ་དེབ་ཀྱི་པར་དེ་ལ་སྐུ་མདུན་ཡིད་བཞིན་ནོར་བུ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་དང་། དེའི་དཀྱིལ་མ་ལ་ང་བྱས། ང་ཆུང་ཆུང་རེད། དེ་ག་ལ་རྡ་རམ་ས་ལ་ལ་འཁྲབ་སྟོན་བྱེད་པའི་སྐབས་ལ་རེད། དེ་ནས་ཕྱོགས་གཅིག་ལ་ཞེ་ཆེན་རབ་འབྱམས་རིན་པོ་ཆེ་བཞུགས་པ་རེད། དེའི་པར་དེ་ངས་ང་རང་རང་གིས་དེ་པར་དེ་བཙུགས་རོགས་བྱེད་ཟེར་ངས་ལབ་ཡིན། ངའི་ངོ་ཤེས་པ་རོགས་པ་བྱེད་བལ་ཡུལ་ལ་འདི་གི་དེ་ནས་ཕེ་སི་བུག་དེ་ཆ་ཚང་དེ་ངོ་དེབ་དེ་དེ་གི་རོགས་པ་བྱེད་དེ་ཡོད་རེད། ཕར་ཚུར་སྒྲིག་ཡ་དང་། དེ་ནས་ངའི་གི་དེ་མཚམས་མཚམས་སྐད་ཆ་འདི་ཚོ་དང་པར་འདི་ཚོ་དང་ངའི་གི་ཆོས་བཤད་འདི་ཚོ་ཕར་དེ་ཕེ་སི་བུག་ནང་ལ་ཕར་པོ་སི་བྱེད་ཡ་ཆེད་དུ་རེད་བ། དེའི་པར་དེ་བཞག་ཟེར་ངས་ལབ་དགོས་རྒྱུ་མཚན་ཡོད་རེད། ད་སྐུ་ཕྲེང་14་པ་ཆེན་པོ་དེ་ང་ཚོ་ལབ་མི་དགོས་པ་བྱས་རེད་བ། སྙིང་གཏིང་གི་ནོར་བུ་རེད། ཡིད་བཞིན་ནོར་བུ། དཔེ་མི་སྲིད་ཀྱི་སྐུ་ལས་མང་པོ་བསྐྱོན་པ་རེད། ང་རང་ཚོ་བོད་རྐྱང་པ་མ་ཚད་པ་བོད་ཀྱི་ཆོས་དང་རིག་གཞུང་། ང་རང་ཚོ་བོད་མི་སེར་གྱི་ཆེད་དུ། ང་རང་ཚོ་བསྟན་པ་རྫོགས་པའི་སངས་རྒྱས་ཀྱི་བསྟན་པ་གི་ཆེད་དུ་ཧ་ཅང་གི་ཡིད་བཞིན་ནོར་བུ་སྐུ་ལས་བསྐྱོན་པ་རེད། མོ་ཊ་རྫིག་པོ་ཡོད་མ་རེད། ཆུ་ཚོད་རྫིག་པོ་ཡོད་མ་རེད། ཁང་པ་རྫིག་པོ་ཡོད་མ་རེད། ལག་པ་ལ་རོ་ལེགས་ཆུ་ཚོད་བཏང་ཡ་ཡོད་མ་རེད། མོ་ཊ་རེན་ཇི་རོ་ཝར་ལེན་ཌ་ཁུ་རུ་ཛར་བཏང་ཡ་ཡོད། མར་སི་ཌིས་དང་BMW་བཏང་ཡ་ཡོད་མ་རེད། ཁང་པ་རྫིག་པོ་ཡོད་མ་རེད། སྐྱེ་དམན་དང་གརལ་ཕྲེན་དང་གྲོགས་མོ་ཁྲིད་ཡ་ཡོད་མ་རེད། འཛམ་བུ་གླིང་འགྲོ་དུས་ག་ན་དེ་ནི་ཐའི་ལེན་དང་ཡོ་རོབ་དང་དེ་ཚོ་ལ་ཨ་པཱརޓ་མེན་ཁང་པ་རྫིག་པོ་ཉོ་ཡ་དཔེ་སྐྱིད་པོ་བཏང་བྱས་ནས་ཨ་རམ་ག་མམ་ལ་བྱས་ནས་བསྡད་ཀྱི་ཡོད་མ་རེད། ཡིད་བཞིན་ནོར་བུ། ང་ཚོ་ཐམས་ཅད་ཧ་གོ་གི་ཡོད་རེད་བ། བཞུགས་ན་ད་བཞུགས་ཆོག་གི་རེད་བ། བཞུགས་ཡ་གི་པེ་ཤག་ཡོད་རེད། དབང་ཆ་ཡོད་རེད། དེ་འདྲས་རྩ་ནས་མ་གནང་ནས། དམ་པའི་གི་ཆོས་དེ་ཉམས་སུ་ལེན། ག་དུས་ཡིན་ན་ཁོ་རང་གིས་གསུང་དུས་ག་ལ་ང་ཏཱ་ལའི་བླ་མ་ཡིན་གསུང་གི་མི་འདུག་ཨ། ང་དཔེ་རྒྱལ་བ་ཡིད་བཞིན་ནོར་བུ་ཐམས་ཅད་མཁྱེན་པ་ཡིན་གསུང་གི་མ། ཤཱཀྱའི་གི་དགེ་སྦྱོང་། ཏཱ་ལའི་བླ་མ་ཟེར། ཤཱཀྱའི་དགེ་སློང་། འོ་ས་རེད། ཤཱཀྱའི་གི་དགེ་སློང་ཟེར། འོ། ཤཱཀྱའི་གི། ཤཱཀྱ་ཐུབ་པ་གི་ད་དགེ་སློང་ཟེར་ན་འདྲ། ཡང་རབ་བྱུང་ཟེར་ན་འདྲ། འོ་དེ་འདྲའི་གི་དེ་ནི་གང་ཟག་ཅིག་ཡིན་ཟེར་དེ་འདྲའི་ཡི་གེ་བྲིས་གནང་འདུག་བ། ཁོ་རེ་དཔེ་མི་སྲིད་ཀྱི་བློ་ད་གང་ཟེར་དགོས་རེད། མཁྱེན་པ་སྐྱོང་གནང་ནས། ཉམ་ཆུང་གནང་འདི་གནང་འདུག་བ། ད་དངོས་གནས་ང་རང་ཚོ་གི་སྙིང་གི་ནོར་བུ་རེད་བ། ལབ་མི་དགོས་རེད། སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་སྐུ་པར་དེ་འདི་ཡར་བཙུགས་ཟེར་ལབ་དགོས་རྒྱུ་མཚན་ང་ཡོད། ང་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་ལ་ད་ལྟ་ནས་སྙིང་གཏིང་ལ་དངོས་གནས་དད་པ་དང་ཡིད་ཆེས་དམ་ཚིག་འགྱུར་བ་མེད་པ་ཡིན། དེ་ཡིན་པ་དེ་ཡིན་པ་ཤེས་དགོས། མེད་པ་མེད་པ་གང་ཤེས། ང་སྐྱག་རྫུན་བཤད་དགོས་ཡ་མེད། ང་ཡིབ་དགོས་ཡ་མེད། དངོས་གནས་ཡིན། ང་ཚོ་བོད་པ་གི་དཔྱད་གཏམ། བོད་པའི་གི་ལབ་སྟངས་ཅིག་ཡོད་རེད། ཕ་བཟང་པོ་གི་བུ་ཟེར། ད་ངའི་ཕ་སུ་རེད། འཛམ་བུ་གླིང་གི་ཧ་གོ་གི་རེད་བ། ཁྱེད་རྣམ་པ་ཐམས་ཅད་དགོངས་ཀྱི་རེད་བ། སུ་རེད་ངའི་ཕ་དེ། ངའི་ཕ་ད་ག་ན་ག་གྲོང་པའི་ཨ་ཕ་མ་རེད་བ། རྩི་གི་ཆོས་ལ་རིན་པོ་ཆེ་རེད། མ་ཧཱ་གུ་རུ་ཇི། རྩི་གི་ཆོས་ལ་རིན་པོ་ཆེ། བསམ་གྱིས་མི་ཁྱབ་པའི་གི་བླ་མ་རེད་བ། ང་ཚོ་ཡབ་སྔས་མ་ང་ལ་གསུང་གི་ཡོད། མི་འདི་ཚོ་ལབ་གི་རེད་ཟེར། ད་ང་ཁོ་སྤྲུལ་སྐུ་ཕྱོགས་ལེན་རྒྱགས་པ་ཟེར་ནས་ཤ་རྒྱགས་པ་ཤ་འདྲ་ཟ། དེ་ནས་ཁ་རུ་མ་རུ་མགྱོགས་འདྲ་བཤད་བསྡད་བསྡད་ཀྱི་རེད། ཧ་གོ་གི་མ་རེད་བ། ཁོ་ཚོ་སྤྲད་ང་སུ་ཡིན། ང་གི་སེམས་ལ་ག་རེ་རྟོགས་ཏེ་ཡོད་པ། ག་རེ་ངོ་ཤེས་ཏེ་ཡོད་པ། ག་རེ་ཡོད་པ་ཧ་གོ་གི་མ་རེད་བ་གསུངས་འདུག་ཡབ་སྔས་མ་ང་ལ། ང་རང་གི་ཡབ་ལ་ཨ་ཕ་གི་འདུ་ཤེས་རྩ་ནས་མེད། བླ་མ་གི་འདུ་ཤེས་རྐྱང་རྐྱང་ཡོད། ང་རང་དུས་ཚོད་ག་དུས་ཡོད་པའི་སྐབས་ལ་ངའི་ཡབ་རྩ་ལ་བཅར་ནས་བཀའ་འདྲི་བཀའ་སློབ་བཀའ་འདྲི་བཀའ་སློབ་རྐྱང་རྐྱང་ཞུ་བསྡད་ཀྱི་ཡོད། ང་རང་གི་སེམས་པ་ནང་ལ་འགྱོད་པ་ཟེར་ན་ཨ་ཙི་ད་ང་ཡབ་རིན་པོ་ཆེ་ལ་ཞབས་ཕྱི་ཞུ་ཐུབ་མ་སོང་། ང་ཡབ་རིན་པོ་ཆེ་ལ་ཅིག་ང་རང་གི་ངོས་ནས་ཡབ་རིན་པོ་ཆེ་ལ་ཕར་ཅིག་ཞབས་ཕྱི་ཅིག་ཞུ་ཐུབ་ན་འཇོན་ཐུབ་ན་བསམ་སོང་ཟེར། ཡག་པོ་ཅིག་འཇོན་ཐུབ་མ་སོང་ཟེར། དེ་ཅིག་ཅི་ཟེར་དགོས་རེད་གོ། ང་རང་གི་ད་ཅི་ཟེར་དགོས་རེད་གོ། ད་སེམས་པ་ནང་གི་འགྱོད་པ་ཟེར་དེ་མ་གཏོགས་མེད། ད་ལྟ་ཡང་ཡབ་རིན་པོ་ཆེའི་སེམས་ལ་ དྲན་གྱི་འདུག་དེ་ཡིན་ན་སེམས་ལ་དྲན་དུས་ག་འདི་ཤར་གྱི་འདུག་ཨ་ཙི། ང་ལྟ་བུ་མི་གང་ཡང་མ་ཤེས་མཁན་ལྐུགས་པ་འཇའ་ཧོ་ཕན་ཐོགས་མི་འཇོག་ང་འདྲ་བ་མི་གཅིག་གིས་ང་ཚོ་ཡབ་དམ་པ་ཅིག་མཇལ་ཡ་རག་སོང་། ངའི་མི་ཚེ་ནང་ལ་དེ་འདྲའི་བླ་མ་བསམ་གྱིས་མི་ཁྱབ་པ་ཅིག་མཇལ་ག་རག་སོང་། ཨ་ད་ང་དཔེ་མི་ཚེ་སྐལ་པ་བཟང་པོ་རེད་ཟེར་དེ་འདྲ་བསམ་གྱི་འདུག་རེད་བ། དེ་ག་ནང་བཞིན་ང་དཔེ་སྐལ་པ་བཟང་པོ་ཡིན། བླ་མ་བསམ་གྱིས་མི་ཁྱབ་པ་དཔེ་ཆ་བཞག་ན་སྐྱབས་རྗེ་མདོ་མང་ཡང་ཐང་རིན་པོ་ཆེ། སྐྱབས་རྗེ་གྲུབ་དབང་དཔལ་ནོར་རིན་པོ་ཆེ། སྐྱབས་རྗེ་གདུང་སྲས་འཕྲིན་ལས་ནོར་བུ་རིན་པོ་ཆེ། སྐྱབས་རྗེ་བསྟན་དགའ་རིན་པོ་ཆེ། སྨིན་གླིང་ཁྲི་ཆེན་རིན་པོ་ཆེ། སྐྱབས་རྗེ་དེ་ནས་སྐྱབས་རྗེ་ཁྲི་ཆེན་རིན་པོ་ཆེ། སྨྱོ་ཤུལ་མཁན་རིན་པོ་ཆེ་བྱས། དེ་ག་ནང་བཞིན་གྱི་སྟག་ལུང་རྩེ་སྤྲུལ་རིན་པོ་ཆེ། དེ་ག་ནང་བཞིན་གྱི་ད་ལྟ་ང་རང་ཚོ་ཅི་ཞུ་གོ། ཨ་ལགས་གཟན་དཀར་རིན་པོ་ཆེ། ཨ་ཙི་བསམ་གྱིས་མི་ཁྱབ་པ་རེད། དེ་ནས་དེ་ཆ་ཚང་ང་མཇལ་སོང་། ཨ་ཙི་དཔེ་མི་སྲིད་སྐལ་བ་བཟང་པོ་ཡིན། ཧ་ཅང་སྐལ་བ་བཟང་ཡིན། འོ་དེ་ནས་དགའ་བཞད་ཁམས་སྤྲུལ་རིན་པོ་ཆེ་རེད། དེ་ནས་ད་ལྟ་ང་རང་ཚོ་ཁམས་པ་སྒར་གྱི་བཀྲ་ཤིས་ལྗོངས་ཡོད་ན་མེད་ན། ད་ང་རང་ཚོ་ཁམས་སྤྲུལ་རིན་པོ་ཆེ་སྐུ་གོང་མའི་གི་ད་ཡོད་ན་མེད་ན་བླ་མ་ཁོ་རང་ཚོ་ད་ལྟ་རྡོ་རྫོང་རིན་པོ་ཆེ་དང་ཆོས་རྒྱལ་རིན་པོ་ཆེ། ད་རྡོ་རྫོང་རིན་པོ་ཆེ་ཞིང་གཤེགས་ཚར་རེད། ཆོས་རྒྱལ་རིན་པོ་ཆེ་ད་ལྟ་བཞུགས་བསྡད་པ་རེད། དེ་ག་ནང་བཞིན་གྱི་དེ་ནས་ད་ལྟ་མ་རྟོགས་ལྡན། ང་སྔས་མ་དྲན་པ་ལ་མཇལ་ཐེངས་དང་པོ་ང་ལོ་ཆུང་ཆུང་སྐབས་ལ་རེད། དེ་ང་ལོ་13 14་ཙམ་མིན་འགྲོ། བཀྲ་ཤིས་ལྗོངས་ལ་མཇལ་ང་འགྲོ་འོང་དུས་སྐབས་ལ་དེ་སྐབས་ལ་རྟོགས་ལྡན་ཨ་འཇམ་ཡིན་ན་ཨམ་ཁྲི་ཡིན་ན་གཅིག་མཇལ་སོང་། ཁོ་རྣམ་པ་གི་ད་ལྟ་ཡར་མཚམས་ཁང་ནང་ལ་རེད། མཚམས་ཁང་ནང་ལ་འདི་ལྷ་ཁང་ཆུང་ཆུང་ཞིག་ནང་ལ་འབྲུག་ཆེན་པོ་རྡོ་རྗེ་ཕག་མོ་ནམ་མཁའ་ལ་ལྡིང་ལྡིང་ཡིན་ཆོག་རོ། འོ་དེ་གི་དཔེ་བལྟས་ནས་ཁོ་རྣམ་པ་གཅིག་ཕར་བཟོ་མཛད་འདུག་བ། འོ་དེ་ལྷ་ཁང་ཆུང་ཆུང་ཞིག་འདུག་དེ་ནང་ལ་ང་རྟོགས་ལྡན་ཨ་འཇམ་རེད་ཨམ་ཕྲེང་རེད་གཅིག་མཇལ་སོང་། ཨ་ཆོས་ད་དཔེ་མི་སྲིད་ང་འདྲིས་ཆེན་པོ་ཡིན། དཔེ་མི་སྲིད་འདྲིས་ཆེན་པོ་ཡིན། ཨ་ཙི་བསམ་གྱིས་མི་ཁྱབ་པ་རེད་ཁོང་ཡིན་ན་ཨ་ཙི་ཤ་ཚ། ཨ་འཇམ་ཡིན་ས་རེད། རྟོགས་ལྡན་ངས་གི་དྲན་པ་དེ་རྟོགས་ལྡན་ཨ་འཇམ་ཡིན་ས་རེད་གོ། གཅིག་དེ་རྟོགས་ལྡན་ད་ལྟ་ཨམ་ཕྲེང་ཡིན་ན་སུ་ཡིན་ན་གཅིག་ང་མཇལ་ཡོད་མ་རེད། ཁོང་ནི་སྔས་མ་ནས་ཞིང་གཤེགས་ཚར་བ་ཡིན་ན་ད་སྐུ་གོང་མ་གི་ཡོད་ན་མེད་ན་སློབ་མ་རྩ་ཆེན་པོ་རེད། དེ་ནས་དེ་ག་ནང་བཞིན་གྱི་ད་ལྟ་ང་རང་ཚོ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་གསང་ཡུམ་མཁའ་འགྲོ་ཚེ་རིང་ཆོས་སྒྲོན། དེ་ག་ནང་བཞིན་གྱི་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཀེ་ན་ཌ་ལ་ས་སྐྱ་ཁྲི་ཆེན་རིན་པོ་ཆེ་གི་ལྕམ་སྲིང་མ་རྗེ་བཙུན་མ་སྐུ་མདུན་ནས་དེ་ནས་ས་སྐྱ་གི་ནཱ་རོ་མཁའ་སྤྱོད་མའི་གི་དེ་ནས་གདམས་ངག་མན་ངག་ལུང་དབང་། ད་དེ་ལ་དབང་དེ་ལ་ཡང་རྒྱས་པ་གཅིག་དང་བསྡུས་པ་གཅིག་གཉིས་ཡོད་རེད། དེ་ན་རྒྱས་པ་དེ་ཆ་ཚང་ཐོབ་ཐུབ་མ་སོང་། ད་དེ་མན་ངག་གི་དབང་གཅིག་ཐོབ་པ་རེད། ཡིན་ན་ད་དེ་དཔེ་མི་སྲིད་སྐལ་པ་བཟང་པོ་བྱུང་སོང་། དེ་ག་ནང་བཞིན་གྱི་ད་ཡོད་ན་མེད་ན་ང་རང་ཚོ་ཅིག་ང་རང་ཡིན་ན་ཅིག་སེམས་པ་གཏིང་ནས་ཞེན་ཁོག་འདྲ་ཅིག་ཡོད། ངས་ང་རང་མཚམས་མཚམས་ང་རང་ཅིག་ས་སྐྱ་གི་མཁན་པོ་འདྲ་སྤྲུལ་སྐུ་འདྲ་ཐུག་དུས་ག་ལ་ངས་ཁོ་རང་ཚོ་རྩེད་མོ་འདྲ་རྩེ་ནས། ཝེ་ཁྱེད་རྣམ་པ་ང་གི་གྲོགས་པོ་རེད་ད། ང་ཚོ་གཅིག་པ་རེད་ད་ཟེར་ལབ་གི་ཡོད། ང་ཡག་ན་སྡུག་ན་ས་སྐྱ་གི་གྲྭ་པ་ཅིག་རེད་ད། མཁྱེན་བརྩེ་མཁྱེན་བརྩེ་ཟེར་བསྡད་ཡ་དེ་ཞེས་ནམ་མཁའ་ལ་ཡར་བཀྱག་ན་བཀྱག་ས་ལ་མར་གཡུག་ན་གཡུག་ཆུ་ནང་ལ་གཡུག་ན་གཡུག་ང་ཚོ་ས་སྐྱ་པ་རེད་ད་ཟེར་ངས་རྩེད་མོ་རྩེ་ལབ་གི་ཡོད། ང་རང་ཞེན་ཁོག་འདྲ་ཅིག་བྱས་ནས་སྐྱབས་རྗེ་གོང་མ་གི་འདྲིས་ཆེན་པོ་ཡོད་ཙང་ང་རང་ཚོ་ད་ལྟ་ཕུན་ཚོགས་ཕོ་བྲང་ཨ་མེ་རི་ཀ་ལ་བཞུགས་མཁན་ཕུན་ཚོགས་ཕོ་བྲང་། དེ་ནས་ས་སྐྱ་ཞིང་གཤེགས་དམ་པ་བདག་ཆེན་རིན་པོ་ཆེ་དང་དེ་ནས་བདག་ཡོན་ཆེན་མོ་ཁོང་རྣམ་པ་དཔེ་མི་སྲིད་ཀྱི་དེ་ནས་གདུང་སྲས་རྣམ་པ་དཔེ་མི་སྲིད་ཀྱི་ང་སྐུ་གོང་མ་མཁྱེན་བརྩེ་རིན་པོ་ཆེ་དཔེ་འདྲིས་ཆེན་པོ་རེད། དེ་ནས་དེ་ག་ནང་བཞིན་ང་དཔེ་སྐལ་པ་བཟང་པོ་ཡིན། གནའ་སྔ་མོ་འབྲུག་ལ་ས་སྐྱ་བདག་ཆེན་རིན་པོ་ཆེ་ཞིང་གཤེགས་དམ་པ་ཆིབས་བསྒྱུར་གནང་དུས་སྐབས་ལ་དེ་ནས་ང་རང་ཚོ་ས་མཚམས་མཆོད་རྟེན་སྤ་གྲོ་ལ་ཞལ་ཆེ་རམ་ཆེན་རིན་པོ་ཆེ་གིས་ཉིན་གུང་ཞལ་ལག་ཅིག་ཕུལ་གནང་བ་རེད། དེ་སྐབས་ལ་བདག་ཆེན་རིན་པོ་ཆེ་ཆིབས་བསྒྱུར་གནང་སོང་། བདག་ཆེན་རིན་པོ་ཆེ་གིས་གང་ཞུ་དགོས་རེད། དེ་གནང་ཡོད་རེད། ད་ལྟ་ས་སྐྱ་གཞན་ཕན་བཤད་གྲྭའི་གི་ལུང་དང་བཀའ་ཁྲིད་གནང་སོང་། རྩ་ནས་ད་ལྟ་ཡང་དྲན་གྱི་འདུག་ང་སེམས་ནང་ལ། དེ་ང་ད་ལྟ་ཡང་དྲན་གྱི་འདུག་བདག་ཆེན་རིན་པོ་ཆེ་གི་ཕྱག་ལག་ལ་ཕྱག་ལག་གཡས་པ་དེ་ཡིན་ས་ཡ་གོ། གཡས་པ་གི་ཕྱག་ལག་གི་སྒང་ལ་བྱིའུ་གཅིག་གི་རི་མོ་ཅིག་ཨེ་འདྲ་བྲིས་མཛད་འདུག་ད་དེང་སང་ཨིན་ཇི་སྐད་ལ་མ་ལབ། ཨིན་ཇི་སྐད་ལ་ལབ་པ་ཡིན་ན་ད་ཊ་ཊུ་ཟེར་གི་རེད་བ། གནའ་སྔ་མོ་བོད་ལ་འདི་ལུགས་སྲོལ་འདུག་བ། དེ་འདི་སྣག་ཚ། སྣག་ཚ་དེ་ཁབ་ནང་བླུགས། དེ་ནས་རང་གི་གཟུགས་པོ་སྒང་ལ་འདི་འདྲའི་རི་མོ་བྲིས་ཡ་ལུགས། ས་སྐྱ་བདག་ཆེན་རིན་པོ་ཆེ་ཞིང་གཤེགས་དམ་པ་ཕྱག་སྒང་ལ་དེ་བྱིའུ་ཅིག་མཇལ་སོང་ང་། དེ་སངས་རྒྱས་དམ་ཆོས་རིན་པོ་ཆེ་ང་ལ་བཀའ་འདྲི་གནང་སོང་། དེ་ང་དཔེ་གསལ་པོ་དྲན་གྱི་འདུག་ད་ལྟ་ཡང་དྲན་གྱི་འདུག་ང་སྐྱག་རྫུན་རྩ་ནས་མེད། དཀོན་མཆོག་དཔང་བཙུགས། ཁྱེད་རང་རྙིང་མ་ཡིན་པས། ས་སྐྱ་ཡིན་པས། དགེ་ལུགས་ཡིན་པས། བཀའ་བརྒྱུད་ཡིན་པས་གསུངས་སོང་། དེ་ནས་རིན་པོ་ཆེ་ལ་ང་རྙིང་མ་ཡིན་ཞུས། ཨ་ཙི་དེ་འདྲའི་ལབ་ཡ་ཡོད་མ་རེད་ད། སྐྱབས་རྗེ་གོང་མ་མཁྱེན་བརྩེ་རིན་པོ་ཆེ་དེ་ཉི་མ་ཉི་མ་ལྟ་བུ། ས་སྐྱ་གི་བྱས་ན་ས་སྐྱ། དགེ་ལུགས་ཀྱི་བྱས་ན་དགེ་ལུགས། རྙིང་མ་གི་བྱས་ན་རྙིང་མ། བཀའ་བརྒྱུད་ཀྱི་བྱས་ན་བཀའ་བརྒྱུད་རེད་ད། ཕྱི་ནང་གསང་བ་ཐམས་ཅད་མངོན་དུ་རྫོགས་པའི་སངས་རྒྱས་ཀྱི་ཐུགས་ལྟ་བུ་ཡ་རྟོགས་ཚར་རེད། ཐམས་ཅད་རྟོགས་ཚར་རེད་ད། ཐུགས་རྒྱུད་ལ་ཡོན་ཏན་ཐམས་ཅད་རྟོགས་ཚར་རེད། རྟོགས་པའི་ཡོན་ཏན་ཐམས་ཅད་རྒྱས་ཚར་རེད། ཧ་ལས་པོ་རེད་ད། ཁྱོད་རང་ས་སྐྱ་དགེ་ལུགས་རྙིང་མ་བཀའ་བརྒྱུད་ཐམས་ཅད་ཀྱི་དབང་ལུང་མན་ངག་དེ་ཞུས་ནས་ཁྱོད་ཉམས་ལེན་བྱེད་ཐུབ་པ་བྱེད་ཨ་གསུངས་སོང་། ལགས་སོ་རིན་པོ་ཆེ། ཡིན་དང་ཡིན། ང་རང་བྱེད་ཐུབ་པ་བྱེད་ཀྱི་ཡིན་ད་ཞུས་ཡིན། དེ་དངོས་གནས་དེ་ངས་ཞུས་པ་ནང་བཞིན་ང་རང་ཡང་སེམས་ལ་ཅིག་ང་ཚོ་དེ་གཏམ་དཔེ་ཅིག་བཤད་འདུག་ཨ། མགོ་ལ་སེམས་ཅན་ཁུར་ཆེན་ཆེ་བ་ཡིན། སེམས་པ་ཆུང་ནས་ད་ནི་འགྲོ་མི་མཛེས་ཟེར། ངའི་སྔོན་མ་དགེ་རྒན་མཁན་པོ་ཡེ་ཤེས་རྒྱ་མཚོ་ད་ཁ་ནས་མུག་ཤི་བགྲང་བགྲང་པོ་འདི་བགྲང་བསྡད་ཀྱི་རེད། རྟག་པར་རེད་ཞེས་དང་། མགོ་ལ་སེམས་ཅན་ཁུར་ཆེན་ཆེ་བ་ཡིན། སེམས་པ་ཆུང་ནས་ད་ནི་འགྲོ་མི་མཛེས་ཟེར་ནས་དེ་ངའི་དགེ་རྒན་མཁན་པོ་ཡེ་ཤེས་རྒྱ་མཚོ་གིས་ད་ལབ་ཡ་ཡོད་ན་མེད་ན་ང་ལ་དེ་རྐྱང་རྐྱང་ལབ་བསྡད་ཀྱི་རེད་ད། སྐྱབས་རྗེ་གོང་མ་མཁྱེན་བརྩེ་རིན་པོ་ཆེ་ན་སྐུ་མཆེད་ཕྱག་འཚལ་ཟེར་ནས་ག་རེ་འདུག་པས་ཟེར་ན། གཟིམ་ཆུང་ནང་ལ་དཔེ་ཆ་རྐྱང་རྐྱང་རེད། ཁྱོད་མི་ལས་དགུ་ལས་རྐྱང་རྐྱང་ལས། ཁང་པ་ནང་ལ་གྲི་དང་སྨན་དང་དེ་འདྲས་རྐྱང་རྐྱང་ཡར་བསགས་ནས་ད་ཅི་བྱེད་ཡ་ཡིན། ད་ཅི་བྱེད་ཡ་ཡིན། ད་དེ་ད་ཅི་ཕན་གི་རེད་ད། ད་འདི་རྐྱང་རྐྱང་ང་ལ་མུག་ཤི་ཞིག་བགྲང་བསྡད་ཀྱི་རེད་ད། ཡོད་ན་མེད་ན་ད། ཁ་ཡར་གདངས་ན་དེ་རེད། ཁ་མར་གདངས་ན་དེ་རེད། གནམ་ཡིན་ན་ཉི་མ་ཁ་ཟེར་ཉི་མ་ཤར་ན་འདི་ལབ་བསྡད་ཀྱི་རེད། ཟླ་བ་ཤར་ན་དེ་ལབ་བསྡད་ཀྱི་རེད། ད་དེ་རྫོགས་རྒྱུ་མི་ཆོག་ཅིག་ཅིག་བཤད་བསྡད་ཀྱི་རེད་ད། དེ་ནས་ད་ཅི་ལབ་འདི་ལབ་འདྲ་ཅིག་མི་འདུག་ད་ཅི་ལབ་ན་ཅི་ང་ལ་ནི་ཁྱད་པར་ཅིག་མེད། ཨོ་རྒྱན་སྟོབས་རྒྱལ་གྱིས་ཁོང་རྟག་པར་རེ་ཞིག་འདི་ཟེར་གྱི་རེད། གཏམ་དཔེ་འདྲ་ཅིག་ཁ་ཟེར། ཡིན་རྒྱུ་འདི་ད་ང་ཚོ་རྩིག་པ་ཟ་སའི་སྐད་ཆ་རེད་བ། ཐུགས་ཀར་ཧཱུྃ་ཡིག་ཕོ། ཐུགས་ཀར་ཧཱུྃ་ཡིག་ཕོ། ཧཱུྃ་ཡིག་དགུ་བཅུར་འགྱུར་ཟེར་ཡ་ཅིག་འདུག་ད་དེ་དངོས་གནས་རེད། ང་ལ་ད་དངོས་གནས་ད་ལྟ་བར་དུ་དེ་ཐུགས་ཀར་ཧཱུྃ་ལ་ཕོ་ཧཱུྃ་ཡིག་དགུ་བཅུར་འགྱུར་མ་མྱོང་། དེ་ནི་ཅི་ཟེར་གོ། ཨ་ཕོ་གི་བཀའ་མོལ་འདི་ཚོ་དངོས་གནས་དོན་དག་ཡོད་པ་རྐྱང་རྐྱང་བཤད་བསྡད་ཀྱི་རེད། ང་ཨ་ཕོ་སྐད་ཆ་ལ་དཔེ་དགའ་གི་ཡོད། དངོས་གནས་ཡིན། ང་ཨ་ཕོ་སྐད་ཆ་ལ་དཔེ་དགའ་པོ་ཡོད། ད་ཡང་ངས་དེ་ལབ་དུས་ག་ན་ཁྱེད་རྣམ་པ་དགོངས་པ་མ་ཚོམ་ན་ཅི་རེད་བ་ལ། ཨ་ཕོ་གི་སྐད་ཆ་ལ་དགའ་གི་ཡོད་ཟེར་བ་དེ་ཁོང་ལ་ཡང་ལོ་རྒྱུས་དོན་གྱིས་མ་ཤེས་ན་གསང་ཆེན་ངེས་པའི་བཀའ་འདི་ལ་ཡིད་མི་ཆེས་པའི་རྟེན་དུ་གྱུར་ཟེར་བ་ནང་བཞིན་རེད་བ་ཡ། ཁོང་གི་ལོ་རྒྱུས་ཀྱི་སྐོར་ལ། བླ་མ་གི་རྣམ་ཐར་གྱི་སྐོར་ལ། བླ་མའི་གི་མཚན། ལོ་རྒྱུས། དུས་ཚོད། ས་ཆ་གི་མིང་། དེ་ཆ་ཚང་ཁོང་དཔེ་མི་སྲིད་ཀྱི་ཐུགས་ལ་ངེས་པ་ཆེན་པོ་རེད། དེ་འདྲའི་གི་ཐོག་ནས་དཔེ་ཁོང་ལོ་རྒྱུས་མང་པོ་གསུང་ཡ་ཡོད་རེད། ང་དེ་ལོ་རྒྱུས་དེ་ཚོ་ཉན་ཡ་ལ་དཔེ་དགའ་པོ་ཡོད་དངོས་གནས། ལོ་རྒྱུས་དེ་ཚོ་ཉན། བཀའ་འདྲི་དྲི་བ་དྲིས་ལན་བྱེད། དེ་མ་ཤེས་པ་དེ་ཚོ་ངས་ཐོ་རྒྱབ་བྱས་ན་ང་དཔེ་དོ་སྣང་ཆེན་པོ་ཡིན། དངོས་གནས་ང་བསླབ་མ་དགོས་ཡ་དོ་སྣང་ཆེན་པོ་ཡོད། ཡིན་ན་ད་ངའི་དགེ་རྒན་དང་ཞབས་ཕྱི་དེ་ཚོ་གིས་རྟག་པར་རེ་ཞིག་ང་ལ་མུག་ཤི་དྲངས་ཏེ་དོ་སྣང་བྱེད་ཀྱི་མི་འདུག་སློབ་སྦྱོང་བྱེད་ཀྱི་མི་འདུག་དཔེ་ཆ་ལྟ་གི་མི་འདུག་རྐྱང་རྐྱང་དེ་རེད་ཟེར། ད་མུག་ཤི་རྐྱང་རྐྱང་རེད། དེ་དཔེ་ཆ་མ་ལྟ་དོ་སྣང་མ་བྱེད་ང་ཡིན་ཁོང་ཚོ་ཡིན་ཅི་མི་ཤེས། ད་ཡང་ལས་རྒྱུ་འབྲས་ནི་སུ་གཅིག་གསུང་གི་མི་འདུག་བ། དད་པ་དམ་ཚིག་སུ་གཅིག་ཡོད་མ་རེད། ད་དེ་ངའི་སྐྱོན་ཡིན་ན་སུའི་སྐྱོན་ཡིན་ན་ངས་མི་ཤེས། དེ་ནས་ཨོ་རྒྱན་སྟོབས་རྒྱལ་གྱིས་མཚམས་མཚམས་འདི་བཤད་ཡ་ཡོད་རེད། ཚིག་དེ་ཁོང་གི་ཚིག་ཁ་ཤས་ཀྱི་དེ་ཁམས་པ་གི་གཏམ་དཔེ་ཡོད་ར། ཏང་རྣ་ལམ་ལ་མ་འགྲོ་བའི་སྐད་ཆ་ཟེར་གྱི་འདུག་ཨ་རེད་ཟེར། བླ་མ་དཀོན་མཆོག་མཁྱེན། ད་འདི་ང་དཔེ་དགའ་པོ་ཡིན། ང་ཡ་ད་ཁམས་པ་རེད་བ་ཡ། ཕ་ནང་ཆེན་ར་ཡ། དེ་ཨ་བོ་ཡང་ནང་ཆེན་རེད། རོ་ཆེ་བ་རེད། དེ་ང་ཡང་བོད་སྐད་རྒྱག་འོང་དུས་ག་ད་སྔས་མ་འདྲ་བྱས་ན་ང་ག་ཚོད་ཐུབ་ཐུབ་ཀྱི་ཅིག་ཤུགས་རྒྱག་འདི་ལྷ་ས་གི་དབུས་སྐད་འདྲ་ཅིག་ཅིག་རྒྱག་ཡག་གི་ཐབས་ཤེས་འདྲ་བྱེད་ཀྱི་ཡོད། དེ་ཨོ་ལྕམ་སྐུ་ཞབས་ལགས། ཨོ་དེ་ནས་ཁྱེད་རང་རྣམ་པ་སྐུ་གཟུགས་བདེ་པོ་ཡིན་པས། གངས་རིའི་ནང་པ་ཟེར་གྱི་འདུག་ཨ། དེ་ང་ཚོ་བོད་པའི་གི་དེ་སྔས་མ་ཐང་སི་བླ་མ་དང་གཅོད་པ་བཅས་དང་དེ་ཚོ་གི་སྐད་ཆ་ནང་ལ་བཤད་ཀྱི་རེད། དེ་ནི་དེ་གནའ་སྔ་མོ་1980་ཐམ་པ་གི་སྐབས་ལ་དེ་གློག་བརྙན་དེ་འདྲ་འདུག་ཨ། དེ་ངས་མང་པོ་བལྟ་མྱོང་ཡོད། དེ་ཐང་སི་བླ་མ་དང་དེའི་སྐོར་ལ་རེད། དེ་ནས་གཅིག་དེ་བླ་མ་སྨྱོན་པ་གི་སྐབས་ལ་དེ་ནས་གཅིག་སྐད་ཆ་བཤད་སྟངས་དེ་འདུག་བ། ཅིག་ལྷ་ས་དབུས་སྐད་འདྲ་བཤད་དེ་གཅིག་ད་ཅིག་འཇོན་ན་མ་འཇོན་ན་འཇའ་ཨེ་ཐུབ་མི་ཐུབ་ད་ཅིག་ཐུབ་བྱེད་དགོས། ད་དེ་ཅིག་འཇོན་གི་མི་གདའ། ད་ང་ཁམས་སྐད་རང་རྒྱབ་དེ་ཁམས་སྐད་དྭངས་མ་འདི་ནས་ཡོང་གི་མི་གདའ། ད་ཅིག་ཡོད་ལ་མེད་ལ་ཤེས་ལ་མ་ཤེས་ལ་ཅིག་ད་ནས་ཁམས་སྐད་དང་བོད་སྐད་ཅིག་སླ་བསྲེ་ཀོ་བསྲེ་རྒྱབ་དེ་འོ་གོ་ཨ་ཕོ་དགའ་དགའ་ཨ་ཅེ་ལོ་ལོ། དེ་ང་ཚོ་ཁམས་པ་གི་གཏམ་དཔེ་གཅིག་ཡོད་པ། ཟ་རིང་དུ་སྐད་ལས་རིང་དུ་ངུ་ཟེར་ནང་བཞིན། ད་སྐད་ཆ་དྲང་པོ་བཤད་ན་དེ་ནས་དེ་རིང་གི་གཙོ་བོ་སྐད་ཆ་དེ་གནད་འགག་དེ་དེ་ནས་འདི་ཆགས་འདུག་གོ་རེད་ད། དངོས་གནས་ང་སྐལ་པ་བཟང་པོ་ཡིན་རེད་བ། བླ་མ་དེ་ག་ནང་བཞིན་གྱི་དེ་ནི་ད་ང་རང་ཚོ་ཡོད་ན་མེད་ན་བླ་མ་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་རེད། སྐྱབས་རྗེ་མགར་རིན་པོ་ཆེ་རེད། སྐྱབས་རྗེ་རྒོད་ཚང་རིན་པོ་ཆེ་རེད། སངས་རྒྱས་མཉན་པ་རིན་པོ་ཆེ་རེད། ཞེ་ཆེན་རབ་འབྱམས་རིན་པོ་ཆེ་རེད། འཇིགས་མེད་མཁྱེན་བརྩེ་རིན་པོ་ཆེ། སྤྲུལ་སྐུ་པདྨ་དབང་རྒྱལ་རིན་པོ་ཆེ། དེ་ནས་སྤྲུལ་སྐུ་རང་གྲོལ་རིན་པོ་ཆེ་རེད། དེ་ནས་དེ་ག་ནང་བཞིན་མཁན་ཆེན་པདྨ་ཤེས་རབ། ཨོ་ད་པདྨ་མང་པོ་ཆེ་མཇལ་ཚར་རེད། བླ་མ་མང་པོ་ཆེ། ང་རང་ཚོ་ཡབ་དམ་པ་དེ་ཞུ་མི་དགོས་རེད། ཡིན་དང་ཡིན་ལོས་ཡིན། དངོས་གནས་དྲང་གནས་ང་སྐལ་པ་བཟང་པོ་ཡིན། བླ་མ་མང་པོ་ཞེ་པོ་ཅིག་མཇལ་ཁ་རག་སོང་། བཀའ་ཆོས་མང་པོ་ཐོབ་སོང་། ང་རང་གི་དམིགས་ཡུལ་ཟེར་ན་བཀའ་ཆོས་དབང་ལུང་དེ་ཞུ། ཁུ་སིམ་པོ་ཅིག་ཆོས་ཉམས་ལེན་ཡག་པོ་ཅིག་བྱེད། དེང་སང་གི་དུས་ཚོད་ལ་དབང་ལུང་མན་ངག་ཟེར་མཁན་དེ་དཔེ་ཁྲི་ཕྲག་ཆགས་འགྲོ་གི་རེད། ཁྲི་ཕྲག་ཆགས་ཡ་དེ་ཡག་པོ་ཡིན་གྱི་རེད། དེ་ཡིན་ན་དེ་ག་ནང་བཞིན་གྱི་དམ་ཚིག་སྲུང་དང་མ་སྲུང་བའི་སྐད་ཆ། དམ་ཚིག་ལ་བསྲེ་ལྷད་ཞུགས་དང་མ་ཞུགས། ད་དེ་གི་བྱས་ན་དཔེ་ང་ཚོ་ཉེན་ཁ་ཚ་བོ་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད་བ། ང་རང་གི་འཆར་གཞི་འདྲ་བོ་དེ་ག་ཚོད་ཐུབ་ཐུབ་ཉམས་ལེན་ཡག་པོ་ཅིག་བྱེད་ཨེ་ཐུབ་མི་ཐུབ་བཏང་ཡ་དེ་དང་། དམ་ཚིག་སྲུང་ཡ་དང་། དེ་ག་ནང་བཞིན་དབང་ལུང་མན་ངག་ང་རང་མར་བསྐུར་བ་ཡིན་ན་གཟབ་གཟབ་བྱས་ནས་བསྐུར་ནས་མ་གཏོགས་གང་བྱུང་མང་བྱུང་བྱས་ནས་ཕར་ཤི་ཤི་ཐོང་ཐོང་ཅིག་སེམས་ཅན་ཨའོ་ནེ་ཙོ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ན་ཁོ་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ལབ་བསྡད་ཀྱི་རེད། དེ་ནང་བཞིན་བྱས་ནས་ཅིག་ཆ་ལེ་ཆོ་ལེ་བྱེད་མ་བསྡད་པ་བྱས་ནས་གཟབ་གཟབ་བྱས་ནས་བྱེད་ཡ་དེ་ང་རང་བསམ་བློ་ཡིན། ཞེ་ཆེན་དགོན་པ་ལ་ལོ་ལྔ་དྲུག་རིང་ལ་ངས་ཞབས་ཕྱི་ཞུས་པའི་སྐབས་ལ་ང་རང་གིས་ཅིག་ཕངས་སེམས་མེད་པའི་གི་ཞབས་ཕྱི་ཞུས་ཡིན། ང་རང་ལ་ཡོད་པ་མི་གིས་སྤྲད་རྒྱུ་པེ་ཤག་ས་ཆ་ས་ཡིན་ན་རེད། པེ་ཤག་ཡིན་ན་ག་རེ་སྤྲད་པ་ནི་ངས་དགོན་པ་ལ་ཕུལ་ཡིན། ངས་ག་དུས་ཡིན་ན་ལབ་གི་ཡོད། ང་རང་ཕར་ཕུལ་ཡ་མེད་ན་ཚུར་ཟ་གི་མེད་ད། ཤིག་གི་སྤུ་ཙམ་ཅིག་ང་ཟ་གི་མེད་ད། ཨ་ན་ཞར་གོ་ཅིག་ང་ཟ་གི་མེད་ད་ཟེར་ངས་བསམ་བློ་བཏང་གི་ཡོད། སྤྱིར་བཏང་ཞེ་ཆེན་གྱི་ལུགས་སྲོལ་དེ་ཞེ་ཆེན་མཁྱེན་བརྩེ་ཟེར་མཁན་ཅིག་ཡོད་མ་རེད་བ། དིལ་མགོ་མཁྱེན་བརྩེ་མཁྱེན་བརྩེ་མཁྱེན་བརྩེ་དེ་ཁོ་སོ་སོ་རེད་བ། དགོན་པ་རྒྱབ་ཁང་པ་ལས་ནས་དགོན་པ་གི་དེ་རྒྱ་གར་གྱི་སྐད་ལ་ཅོ་ཀི་དར་ཟེར་གི་འདུག་བ། ཅོ་ཀི་དར་བྱས་ནས་ལས་ཀ་དེ་བསྡད་ཡོད་མ་རེད། དངོས་གནས་རེད། དེ་ནས་ང་རང་ཞབས་ཕྱི་ཞུ་བ་ནི་ཞུས་ཚར་ཡིན། བྱེད་དགོས་བྱས་ཡིན། དེ་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་ལ་སྔན་མ་ངས་ཞུས་མྱོང་། ཞེ་ཆེན་ཟེར་མཁན་དེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་དང་ཞེ་ཆེན་དགོན་པ་ཁོ་རང་ཚོ་གི་གསོ་སྐྱོང་བྱེད་བདག་སྐྱོང་བྱེད་འགྲོ་གི་རེད། ང་བྱེད་ཡ་བསམ་བློ་མེད། སྤྱིར་བཏང་དགོན་པ་ཟེར་མཁན་དེ་ལ་ང་རྩ་ནས་འདི་དགའ་པོ་མེད། དགོན་པ་དེ་ཕྱི་ལོགས་ལ་ལྟ་ན་ཅིག་རྫིག་པོ་མ་གཏོགས་ནང་ལོགས་ནས་དེ་ནས་ཕྲག་དོག་འགྲན་སེམས་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་རྐྱང་རྐྱང་གིས་ཕར་ཚུད་བསྡད་ས། འཁྲུག་བསྡད་ས་གི་ས་ཆ་རེད་བ། མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ཡིན་ན་འདྲ། འཇམ་དབྱངས་མཁྱེན་བརྩེ་དབང་པོ་ཡིན་ན་འདྲ། འཇམ་མགོན་ཀོང་སྤྲུལ་ཡིན་ན་འདྲ། གཏེར་ཆེན་ཆོས་སྐྱོང་གླིང་པ་ཡིན་ན་འདྲ། དེ་ནས་གཏེར་སྟོན་མི་འགྱུར་གནམ་གྱི་རྡོ་རྗེ་ཡིན་ན་འདྲ། རིག་འཛིན་འཇིགས་མེད་གླིང་པ་ཡིན་ན་འདྲ། རྫ་དཔལ་སྤྲུལ་ཡིན་ན་འདྲ། འཇུ་མི་ཕམ་ཡིན་ན་འདྲ། སེ་ར་མཁའ་འགྲོ་ཡིན་ན། ད་དེ་ག་ནང་བཞིན་རྒྱ་གར་གྱི་གྲུབ་ཆེན་80་ཐམ་པ་ཡིན། སུ་འདྲ་ཅིག་ཡིན་ན་ཁོ་རྣམ་པ་ཧ་ལས་དགོས་པ་དེ། རང་རང་སོ་སོ་གི་ཆོས་ཉམས་ལེན་གནང་མཛད། རང་རང་སོ་སོ་གི་མི་གི་གཤིས་ཀ་དེ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་རེད། མི་ནང་ནས་ཀྱང་མཆོག་ཏུ་གྱུར་པ་ཧ་ལས་པ་རེད། རེད་བ། མ་གཏོགས་དེ་དགོན་པ་ཆུང་ཆུང་ཅིག་ཡར་བདག་སྐྱོང་བྱས་ནས་ང་དགོན་པ་གི་བསྟན་པའི་བདག་པོ་ཡིན་ཟེར་ཁ་ནང་པ་ལ་གདངས་བསྡད་བསྡད་ན་དེ་ཅི་ཕན་གི་མ་རེད་བ། ཁ་ནང་པ་ལ་བསྡད་བསྡད་ན་བྱ་ཐིག་གི་སྐྱག་པ་བཏང་གི་རེད། དེ་ག་བྱ་ཐིག་སྐྱག་པ་ར་ཟ་བསྡད་ན་མ་གཏོགས་གཞན་ཅི་ཕན། དེ་གསེར་གྱི་ཁྲི་ཆེན་པོ་ཅིག་བརྒྱབ་དེ་སྒང་ལ་ཡར་བསྡད་ཐུབ་ལ་མ་ཐུབ་ལ་བྱས་ནས་ཡར་འཛེགས་བསྡད་ན་ཅི་ཕན་གི་མ་རེད་བ། དེ་ཡིན་ཙང་ང་དངོས་གནས་ཞེན་པ་འདྲ་ཅིག་ལོག་སོང་། ཅིག་ཕྲག་དོག་འགྲན་སེམས་རྐྱང་རྐྱང་དེ་ནས་ཅིག་པེ་ཤག་རྐྱང་རྐྱང་རྒྱུ་ནོར་རྐྱང་རྐྱང་ལ་རྔམ་བསྡད་ན། དེ་ནས་ཆ་ཚང་སྐྱག་རྫུན་འདྲ་རྐྱང་རྐྱང་བཤད། ང་ཆེ་ཁོ་ཆེ་ཟེར་རྐྱང་རྐྱང་དེ་ཆོ་ཅིག་མི་འདུག་བསམ་སོང་། དེ་ཞེ་ཆེན་དགོན་པ་ལ་དེ་སྒྲུབ་པ་སྒྲུབ་ཆེན་དེ་དངོས་གནས་ཆོས་ཀྱི་བྱ་བ་རེད་བ། དེ་སྒྲུབ་པ་སྒྲུབ་ཆེན་ཡིན་ན་དེ་ང་བཅར་གི་ཡིན་ཟེར། ང་བཅར་དུས་ག་ན་ང་དཔེ་ཆེན་པོ་ཡིན་ཟེར་ཁྲི་སྒང་ལ་བསྡད་དགོས་ཀྱི་ཡོད་ཟེར་ན་ང་རེ་བ་རྒྱབ་ཆོག་མ་རེད། ཀུན་སློང་རྣམ་པར་དག་པ་འཁྱེར་ནས་ངས་བྱས་ཡིན་མ་གཏོགས་དེ་ནས་གཞན་པ་གང་མེད། དེ་ཁ་སང་ཉེ་ཆར་ཞེ་ཆེན་མཁན་པོ་འགྱུར་མེད་ཚུལ་ཁྲིམས་ཀྱིས་ད་ཝ་ཙབ་ནས་མེ་སེ་ཇི་ང་ལ་བཏང་ནས་ད། ང་གི་བསྡད་ས་སྔས་མ་ཞེ་ཆེན་དགོན་པ་གི་འགྲམ་ན་དེ་ཞེ་ཆེན་འདི་ཡང་ཞེ་ཆེན་གྱི་ས་ཆ་རེད། ཞེ་ཆེན་གྱི་ཁང་པ་རེད། ཞེ་ཆེན་གྱི་དབང་ཆ་རེད། ངེད་ཀྱི་ཁང་མིག་ཅིག་ཡོད་རེད། ད་དེང་སང་ཨིན་ཇི་སྐད་ལ་དེ་ཨ་པར་ཊི་མེན་ཊི་ཟེར་གྱི་འདུག་བ། ཁང་མིག་ཅིག་ཡོད་རེད། ད་དེ་ལོག་ཁྱེར་ཤོག་ཟེར་གྱི་འདུག་ཁོ་རང་ཚོ་དགོན་པ་གི་ གྲྭ་ཆུང་དེ་ཚོ་བསྡད་ཡ་ཆེད་དུ་དགོས་ཀྱི་འདུག་ཟེར། འོ་ལགས་སོ། བཀའ་གནང་ག་རེ་བཀའ་གནང་པ་དེ་ཞབས་ཕྱི་ཞུ་གི་ཡིན་ཟེར་ལབ་ནས་ད། ད་ལྟ་ངའི་ཁང་པ་ནང་གི་ཅ་ལག་ཆ་ཚང་བཏོན་བསྡད་ཀྱི་ཡོད་རེད། དེ་ནས་ཕར་ཕུལ་ཡ་ཡིན། དེ་ཕར་སྤ་རོ་ས་མཚམས་མཆོད་རྟེན་གྱི་སྔས་མ་ངའི་ད་བསྡད་ས་ཁང་པ་ཅིག་ཡོད་རེད། དེའི་ནང་གི་ཅ་ལག་ཡོད་ཚད། ང་རང་གི་ཅ་ལག་དེ་ཡོད་པ་ཆ་ཚང་ཕྱི་ལ་བཏོན། ཕ་གི་ས་ཆ་དང་ཁང་པ་ལྡེ་མིག་ཆ་ཚང་ཞེ་ཆེན་ལ་ཕར་ཕུལ་ཚར་ཡིན། དེ་ཕུལ་དགོས་རྒྱུ་མཚན་ག་རེ་ཟེར་ན། ང་རང་གི་སེམས་པ་དེ་ཀུན་སློང་རྣམ་པར་དག་པ་ཡིན། དངོས་གནས་ཡིན། འདྲ་མི་འདྲ་རྩ་ནས་མེད། ག་རེ་བཀའ་གནང་པ་དེ་ངས་ཞབས་ཕྱི་ཞུ་ཡིན། དེ་ཁ་སང་ཉེ་ཆར་སྐྱབས་རྗེ་རམ་ཆེན་རིན་པོ་ཆེ་གིས་ད་ཅིག་དེ་གསུང་འཕྲིན་ཅིག་འདུག་བ། བོད་སྐད་ཐོག་ནས། ངེད་ཀྱི་བུ་མོ་འདི་ཚོ་ལ་དེ་ག་ཟེར་བཙན་པོ་དབང་ཡོད་བྱས་སོང་ཟེར། རྒྱ་མི་བུ་མོ་བྱས་བཙན་པོ་དབང་ཡོད་བྱས་ནས་ཨ་མ་དེ་མ་ཡོང་བའི་བུ་མོ་ཤོག་ཟེར། ངས་དེ་འདྲ་བྱེད་མྱོང་མེད། ད་ལྟ་བར་དུ་ང་སངས་མ་རྒྱས་པའི་གི་སེམས་ཡིན་ཙང་། ང་གི་བྱ་བ་ལས་ཀ་ནོར་བ་མང་པོ་ནོར་སོང་རེད་བ། སྐད་ཆ་དྲང་པོ་ཡིན། བུ་མོ་ལ་འབྲེལ་བ་བྱས། བུ་མོ་མཉམ་དུ་ལ་སྔས་མ་དགའ་རོགས་བྱས་ནས་ང་དཔེ་ལས་ཀ་མང་པོ་ནོར་ཡོད། ང་འགྱོད་པ་ཆེན་པོ་ཡིན། ཡིན་ན་ང་ལས་ཀ་ནོར། ང་ནོར་སོང་ཟེར་ནས་ང་ཁ་གདངས་བསྡད་མེད། ལས་ཀ་ནོར་བ་དེ་ནོར་བ་ཟེར་ངོ་ཤེས་ནས་དགོངས་དག་ཐུགས་བདེན་ལབ། དགོངས་དག་ཐུགས་བདེན་ལབ་དགོས་ཡ་ལབ། གཙང་མ་ཡ་སོ། ང་རང་དངོས་གནས་དྲན་ཤེས་བག་ཡོད་གནས་ནས་ཡར་རྒྱས་ག་ཚད་ཡར་རྒྱས་བཏང་ཨེ་ཐུབ་མི་ཐུབ་བཏང་བྱེད་ཀྱི་ཡོད་མ་གཏོགས་མར་རྒྱས་འགྲོ་ཡ་ཆེད་དུ་བྱེད་ཀྱི་མེད། ད་ང་ཚོ་ཁམས་པ་ལ་གཏམ་དཔེ་བརྗོད་ད། བྱ་མིག་ཡར་བལྟས། ཁྱི་མིག་ཐུར་བལྟས་ཟེར། ཁྱི་དེ་ཡར་རི་ག་ཚད་མཐོན་པོ་ཅིག་ལ་ཁྲིད་ན་ཁོ་མར་ཐུར་ལ་བལྟས་ན་ང་ག་དུས་མར་བབས་ཡ་རག་གི་རེད་ལྟ་གི་རེད། བྱ་བྱིའུ་དེ་རྐང་པ་ནས་ཐག་པ་བརྒྱབ་ནས་མར་བཟུང་བསྡད་ན་ང་ནམ་མཁའ་ལ་ག་དུས་ཡར་འཕུར་ཡ་རག་གི་རེད་ཟེར། ང་བྱིའུ་ཡིན་ད། དངོས་གནས་ཡིན། ནམ་མཁའ་ལ་ཡར་ལྟ་ནས་ང་ཡར་རྒྱས་འགྲོ་ཨེ་ཐུབ་མི་ཐུབ་ལྟ་གི་ཡིན་ད་བསམ་གི་ཡོད། དངོས་གནས་ཡིན། ང་སྐད་ཆ་དྲང་པོ་ཡིན། ཁྱེད་རྣམ་པ་ཐམས་ཅད་ཀྱིས་ཐུགས་བཞག་རོགས་བྱེད། རེད་བ་ལ། དེ་ག་ནང་བཞིན་གྱི་ཡིན་ན་ཡང་ང་དོགས་པ་ཡོད། དགེ་སློང་སྡོམ་པ། རབ་བྱུང་གི་སྡོམ་པ་མ་སྲུང་། སྐྱེ་དམན་ཉར། སྤུ་གུ་ཉར། གྲོགས་མོ་མང་པོ་ཉར་དགོས་པ་དེ། བླ་མ་མང་པོ་གིས་དེང་སང་འདྲ་མི་འདྲ་བྱེད་བསྡད་ཀྱི་འདུག་བ། ད་ང་ཡིན་ང་ཆེ་ཁོ་ཆེ་ཟེར་གྱི་དེང་སང་བླ་མ་མང་ཆེ་ཤོས་ཀྱིས་ད། དེ་འདྲའི་རྐྱང་རྐྱང་གནང་བསྡད་ཀྱི་འདུག་བ། ད་དེ་འདྲའི་བྱ་བ་ལས་ཀ་དེ་ག་འདྲ་ཡིན་ན་མི་ཤེས། ད་རང་རང་གི་སྐྱོན་དེ་ནི་ད་དེང་སང་ལྟ་མི་དགོས་པ་བྱེད། མི་གཞན་པ་ལ་ལབ་ཆོག་ཆོག་འདྲ་ཞིག་རེད། ད་དེང་སང་དུས་ཚོད་ལ་ལས་རྒྱུ་འབྲས་བརྩི་གི་མ་རེད། བླ་མ་རྣམ་པ་དང་རིན་པོ་ཆེ་རྣམ་པ་གིས་ལས་རྒྱུ་འབྲས་བརྩི་གི་མ་རེད། ལས་རྒྱུ་འབྲས་སྐོར་ལ་དང་དེ་ནས་དེ་འདྲས་ནི་བཤད་དགོས་ཡ་དེ་བླ་མ་རྣམ་པ་མཁས་ཤོས་རེད། ཡིན་ན་ཡང་གསུང་ནི་གསུང་གི་མ་རེད། རང་རང་སོ་སོ་གིས་ནི་ལག་ལེན་བསྟར་གི་མ་རེད། ད་དེང་སང་དུས་ཚོད་ཀྱི་ད་དུས་ཚོད་ཀྱི་གནས་སྟངས་དེ་འདྲ་ཡིན་ས་རེད་བ། ངས་ནི་ཤེས་ཀྱི་མ་སོང་། ཧ་གོ་མ་སོང་ད། དེ་ནས་འདི་ག་ནང་བཞིན་གྱི་ཅི་ཟེར་དགོས་རེད་གོ། ངའི་གི་ཁང་པ་ནང་ལ་ཀློང་ཆེན་པའི་གི་ཐང་ག་ཡོད་དེ་ངས་བཟོས་པ་རེད་ཟེར་ངས་ལབ་རྒྱུ་བྱུང་མ་སོང་། དེ་ཀློང་ཆེན་པའི་གི་ཐང་ག་དེ་ང་དཔེ་གསལ་པོ་དྲན་གྱི་འདུག་དེ་སྐུ་འདྲ་མ་རེད། ཐང་ག་རེད། ཐང་ག་དེ་ག་འདྲ་ཡོད་རེད་ཟེར་ན། ཐང་ག་དེ་འདི་རེད། ད་ལྟ་ང་རང་ཚོ་དེ་ལག་པས་བཟོ་བཞག་རྒྱུ་རེད། ལག་པས་བཟོ་བཞག་ཟེར་ན་དེ་ག་ལབ་པ། ད་ང་ཚོ་བོད་པ་སྐད་ལ་ཐང་ག་འདི་འདི་རེད་པ། ཐང་ག་ཚེམ་དྲུབ་དང་ལྷན་དྲུབ་ཟེར་གྱི་འདུག་ཨ། ཚེམ་དྲུབ་དང་ལྷན་དྲུབ། ཚེམ་དྲུབ་དེ་ད་ལག་པ་གི་ལག་ཚེམ་རྒྱབ་རྒྱུ་རེད། ལྷན་དྲུབ་ཟེར་ཡ་དེ་གོས་ཆེན་དེ་བཟོ་ལྟ་བཟོ་ནས་དེ་ནས་གཏུབ་ནས་བྱམས་བརྩེ་གི་གཏུབ། བྱམས་བརྩེ་གི་དྲ། དེ་ནས་ཚེམ་ཡ་དེ་ལ་ལྷན་དྲུབ་ཟེར་གྱི་འདུག་དེ་འདྲ་རེད། དེ་ལྷན་དྲུབ་བཟོ་འོང་དུས་ག་ལ། ཀློང་ཆེན་པའི་གི་ཐང་ག་དེ་ངའི་གི་མ་དཔེ་དེ། རྫོང་གསར་མཁྱེན་བརྩེ་རིན་པོ་ཆེ་གི་ཀློང་ཆེན་པའི་གི་ཐང་ག་ཅིག་ཡོད་རེད། དེ་ལ་ངས་མ་དཔེ་ལྟ། དེ་ལ་ངའི་གི་བཀོད་པ་དེ་བཟོ་ཡིན། ང་རང་གིས་ཅིག་ཨི་ཤི་མི་ཤི་བཏང་ནས་རི་མོ་འདི་ལ་བཟོ་ལྟ་འདི་འདྲས་བཟོ། འདི་འདྲས་འདི་འདྲས་བྱེད་ཨ་ཟེར། དེ་ནས་འདི་བཟོ་མཁན་དེ་ཡང་ནེ་པ་ལི་ཅིག་ཡོད་རེད། བལ་ཡུལ་ལ་དཔེ་མི་སྲིད་ལག་པ་བདེ་བོ་རེད། ཁོ་དེང་སང་ཐང་ག་བཟོ་བསྡད་ཀྱི་ཡོད་རེད། ཐང་ག་ལྷན་དྲུབ་བཟོ་མཁན་མཁས་ཤོས་གཅིག་ཁོ་རེད། དེ་ནས་ཁོ་ལ་ངས་ཀྱི་སྐད་ཆ་ལབ་ནས་ད་ཨེ་འདྲས་ཨེ་འདྲས་བཟོ་ཤོག་ཨ། ཆེ་ཆུང་འདི་འདྲས་བཟོ་ཤོག་གོས་ཆེན་འདི་འདྲས་བེད་སྤྱོད་བཏང་ཟེར། དེ་ལ་གོས་ཆེན་འདི་འདྲས་བེད་སྤྱོད་བཏང་ཟེར། ད་བཀོད་པ་དེ་ངས་བྱས་རེད་པ། ང་དེ་འདྲས་ཡིན། ང་རི་མོ་བྲིས་མཁས་པ་དང་ལག་བཟོ་མཁས་པ་མ་རེད་དེ། ཏོག་ཙམ་ཡོན་ཏན་ཅིག་ཡོད། དེ་ཡིན་ཙང་ངའི་གི་སྐུ་འདྲ་མངགས་ན་འདྲ། མཆོད་ཆས་མངགས་ན་འདྲ། ངའི་གི་ཡིན་གཅིག་མིན་གཅིག་འདི་མགར་ར་དེ་ལ་ཐུག་ནས། མི་དང་མི་ཐུག་ནས་ཁྱོད་ཨེ་འདྲས་བཟོ་ཨ་ཟེར། ཨེ་འདྲས་བྱེད་ཨ་ཟེར། ངས་དང་པོ་སྐད་ཆ་གཅིག་ལབ། རྗེས་མ་ཁོ་ལས་ཀ་ལས་པའི་སྐབས་ལ་ཁོས་ལས་ཀ་ག་འདྲས་ལས་འདུག་ལས་ཀ་ག་འདྲས་ལས་ཐུབ་ཀྱི་འདུག་སྤུས་མ་འདུག་པས་ག་འདྲས་འདུག་ལས་ཀ་ནོར་འདུག་མི་འདུག་ཟེར། ངས་དཔེ་མི་སྲིད་ཞིབ་ཆ་ཞིག་ལྟ་གི་ཡོད། ང་དོ་སྣང་ཆེན་པོ་ཡིན་དངོས་གནས། མཆོད་ཆས་ཟེར་མཁན་དང་དེ་ཚོ་སྤྲད་དེ་ཞིབ་ཆ་བྱས་ནས་ལྟ་དགོས་རེད་མ་གཏོགས། དེ་ད་ག་ནང་གི་སྐད་ཆ་མ་རེད་པ། དེ་ཚོ་ཆོས་ཀྱི་ཅ་ལག་རེད་པ། དེ་ཚོ་ལ་ཡོན་ཏན་ཡོད་རེད། དེ་ཚོ་ལ་ཅིག་འཇོག་རྒྱུ་མཚན་ཡོད་རེད་པ། ཕུགས་གཏུགས་ས་གི་ཁུངས་ལུང་ཡོད་རེད་པ། མཁའ་འགྲོ་དམ་པ། མཁྱེན་བརྩེ་རིན་པོ་ཆེ་གིས་མཁའ་འགྲོ་ལྷ་མོ་སྙིང་རྗེ་རྟག་པར་རེ་མཆོད་ཆས་སྐོར་ལ་གསུང་གི་རེད། མཆོད་ཆས་ཀྱི་སྐོར་ལ་ཡག་སྡུག་དེ་ནས་གཟི་གི་སྐོར་ལ་རེད། བྱུ་རུ་གི་སྐོར་ལ་རེད། གོས་ཆེན་རྙིང་པ་གི་སྐོར་ལ་རེད། གཡང་ཁྲི་རྙིང་པ་གི་སྐོར་ལ་རེད། ཁྲ་ཆ་ཁྲ་དེའི་སྐོར་ལ་རེད། དཔེ་མི་སྲིད་ཞིབ་ཆ་བྱས་གསུང་གི་རེད། དེ་ང་དེ་དོ་སྣང་འདྲ་དཔེ་བྱུང་སོང་། དེ་སྙིང་རྗེ་ངའི་ཨ་མ་དྲིན་ཆེན་ཨ་མ། ཨ་མ་རྒན་དཔེ་མི་སྲིད་ཞིབ་ཆ་པོ་ཅ་ལག་དེ་ཚོ་དཔེ་ཞིབ་ཆ་བྱས་ནས་ལྟ་གི་རེད། དེ་ཡིན་ཙང་དེ་འདྲའི་ང་དེ་འདྲའི་ཐོག་ནས་ང་མང་པོ་ཤེས་སོང་ཨ། མང་པོ་གོ་མྱོང་ཡོད་བ། དེ་ནས་ཨ་བུ་ཨོ་རྒྱན་རྡོ་རྗེ་འདྲ་བྱས་ན་ཁོང་དཔེ་མི་སྲིད་ཀྱི་ཅ་ལག་རྙིང་པ་སྐོར་ལ་ལོ་རྒྱུས་དང་ལྡན་པ། ཁུངས་ལུང་། དེ་ནས་དེ་གི་ག་འདྲས་ལྟ་སྟངས་བྱེད་བར་བ་དེ་ཁོང་དཔེ་མི་སྲིད་ཀྱི་ཡང་དེ་ལ་ཡང་ཁོང་ཡོན་ཏན་ཆེན་པོ་རེད། ཁོང་གི་རྩ་ནས་ངས་མང་པོ་སྦྱངས་མྱོང་ཡོད། ད་གཅིག་དེ་ད་ངའི་ཨ་ཁུ་རེད། ཆོས་ཉི་མ་རིན་པོ་ཆེ། ད་ཅ་ལག་རྙིང་པ་རྐྱང་རྐྱང་དཔེ་མི་སྲིད་ཀྱི་ད་གཟིམ་ཆུང་ནང་ཆ་ཚང་ཡང་སྤུངས་བཞག་ཡོད་རེད། ཕོར་པ་རྙིང་པ་ནས་འགོ་བཙུགས་ནས་དེ་རྐུབ་བཀྱག་ཡན་ཆད་ཆ་ཚང་རྙིང་པ་ད་ཅིག་ཆ་འཇོག་དྲུག་ཅོ་ཡིན་ན་ད་ཡར་གཟིམ་ཆུང་ནང་ལ་སྤུངས་བཞག་ཡོད་རེད། དེ་སྔས་མ་ངས་བསམ་མྱོང་ད་དེ་ག་རེ་རྩ་ཆེན་པོ་ཡིན་ན་ཟེར། ཕྱིས་སུ་ཕྱིས་སུ་ང་ཡར་ཆས་འོང་དུས་ག་ད་གཞི་ནས་ངས་མགོ་ཚོས་སོང་། ཅ་ལག་རྙིང་པ་ཟེར་མཁན་དེ་ཅ་ལག་གི་རྒྱུ་ཆ་དེ་ཚོ་རྩ་འདྲ་གི་ཡོད་མ་རེད་པ། རྩ་འདྲ་གི་མ་རེད་པ། དེའི་སྐབས་ཀྱི་མི་གི་དངོས་གནས་ལག་པས་ཀྱི་ལས་ཀ་ལས་ནས་དཀའ་ལས་བརྒྱབ་ནས་བཟོ་རྒྱུ་རེད། དེང་སང་དེ་ནི་ཐམས་ཅད་གློག་འཕྲུལ་ནང་ལ་མེ་ཤིན་ནང་བཟོ་བསྡད་ཀྱི་ཡོད་རེད་པ། དེ་ཚོ་དེ་འདྲའི་བྱས་ནས་ང་རང་གི་ཅིག་དོ་སྣང་ཅིག་སླེབས་སོང་། དེ་ཡིན་ཙང་ངས་ཀྱི་ཞིབ་ཆ་ཞིབ་ལྟ་གི་ཡོད། དེ་ཐང་ག་དེ་ཀློང་ཆེན་པའི་གི་ཐང་ག་དེ་ཅི་ཟེར་གི་རེད། ང་རང་གི་བཀོད་པ་དེ་བཟོ་རེད། དེ་ངས་མཁན་པོ་ཡེ་ཤེས་རྒྱ་མཚོ་ལ་ཞུ་རེད། ཞུ་ཡིན། བཀོད་པ་དེ་ངས་བྱས་ཡིན་ཟེར་ན་ད་དེང་སང་དུས་ཚོད་ལ། མ་བྱས་པ་དེ་བྱས་སོང་། མ་ལས་པ་དེ་ལས་སོང་། མ་བསམ་པ་དེ་བསམ་སོང་ཟེར་མཁན་དེ་ད་འཛམ་བུ་གླིང་ལ་ཁྱབ་བསྡད་ཀྱི་ཡོད་རེད། དེ་ངའི་མགོ་ལ་ད་ཐོ་བ་རྒྱབ་རྒྱུ་ནང་བཞིན་ཐོ་བ་རྒྱབ་བསྡད་ཀྱི་ཡོད་རེད། མེ་སྒྱོགས་རྒྱབ་པ་ནང་བཞིན་མེ་སྒྱོགས་རྒྱབ་བསྡད་ཀྱི་ཡོད་རེད། ད་ང་ད་ཧ་ལམ་བདུད་དགའ་རབ་དབང་ཕྱུག་ནང་བཞིན་དཔེ་ཅིག་ད་ཅིག་མི་དང་ཕར་གཡུག་ཞོར་འདྲེ་ལྟ་བུ་རེད་ཟེར་ནས་ད་དེ་འདྲ་སྐད་ཆ་ལབ་བསྡད་ཀྱི་ཡོད་རེད་པ། སེམས་པ་ད་དཔེ་མི་སྲིད་སེམས་པ་ཕམ་གྱི་འདུག་ངུ་ཡང་མང་པོ་ངུ་མྱོང་། ངུ་དགོས་རྒྱུ་མཚན་དེ། ང་ལ་ཡག་པོ་བྱས་མ་སོང་། ང་ལ་པེ་ཤག་སྤྲད་མ་སོང་། ངའི་སྐད་ཆ་ལ་ཉན་གྱི་མི་འདུག་ཟེར་མཁན་དེ་ངུ་རྒྱུ་མ་རེད། རང་དོན་ལ་བསམ་བཏང་ནས་ངས་ངུ་བ་མེད། འཇིག་རྟེན། ཁྱིམ་པ་འཇིག་རྟེན་མི་ནག་པ་གི་དེ་ཅི་ཟེར་དགོས་རེད་པ། འདོད་ཆགས་ཞེ་སྡང་གཏི་མུག་གི་བསམ་བློ་བཏང་ནས་ངས་གི་ངུ་བ་མ་རེད། ངུ་རྒྱུ་མ་རེད། ང་ངུ་དགོས་རྒྱུ་མཚན་ག་རེ་ཟེར་ན། ང་ཚོ་མི་ཐམས་ཅད་དེ་འདི་འདྲའི་ཁྱད་མཚར། ཁ་གི་ནས་ལས་རྒྱུ་འབྲས་ལས་རྒྱུ་འབྲས་དད་པ་དམ་ཚིག་དད་པ་དམ་ཚིག་མི་ཡག་པོ་བྱེད་དགོས་རེད་ལབ་གི་འདུག་ལག་ལེན་དངོས་སུ་ལ་ནས་ཆ་ཚང་ལོག་པ་རྐྱང་རྐྱང་རེད་འདུག་ང་ལ་དེ་འདྲའི་གཉའ་གནོན་བཤུ་གཞོག་མ་དགའ་བ་རྐྱང་རྐྱང་ཅིག་བྱེད་ཀྱི་འདུག་སྟེ། ངའི་སྐད་ཆ་ལ་ཚིགས་བཅད་གཅིག་གཅིག་ཉན་རོགས་བྱས་ན། ཚིགས་བཅད་གཅིག་གསན་རོགས་བྱས་ན། ཁོང་རྣམ་པ་ཐམས་ཅད་བློ་བདེ་པོ་ཡོང་གི་རེད། ང་ལ་སྐད་ཆ་ལབ་དགོས་དེ་ངས་མི་ལ་ཁ་བཏང་ཡག་དང་མ་དགའ་བ་བྱེད་ཡག་དང་དཀྲུག་ཤིང་རྒྱག་ཡག་དང་རྙོག་དྲ་བཟོ་ཡག་དང་དེ་འདྲའི་གི་སྐད་ཆ་རྩ་ནས་མེད། བསམ་བློ་རྩ་ནས་ཡོད་མ་རེད། ང་རང་གི་བསམ་བློ་དེ་ཡིན་པ་དེ་ཡིན་པ་དྲང་པོ་དྲང་བཞག་གི་ཐོག་ནས་སྐད་ཆ་བཤད་དགོས་ཡ་ཡོད། སྐད་ཆ་བཤད་ཡ་མང་པོ་ལྷག་བསྡད་ཡོད། དེ་སུ་གཅིག་ངའི་སྐད་ཆ་ལ་ཉན་གི་ཡོད་མ་རེད། ངའི་སྐད་ཆ་མ་ཉན་པ་དེ་གཡུག་ཞོག་སྐད་ཆ་ལབ་རོགས་བྱས་འདུག་ཨ་ཁྱོད་གཅིག་རེད་གཉིས་རེད་མ་རེད་མོ་རེད་ཟེར་རྐྱང་རྐྱང་བཤད་བསྡད་དགོས་རེད་པ། ངའི་མི་ཚེ་ནང་ལ་ད་ལྟ་བར་དུ་ཞེ་ཆེན་རབ་འབྱམས་རིན་པོ་ཆེའི་སྐོར་ལ་ངས་ཁ་བཏང་མྱོང་མེད། ཤི་ན་ཁ་བཏང་མྱོང་མེད། ཡིན་པ་དེ་ཡིན་པ་ཅིག་བཤད་ཡིན། མིན་པ་དེ་མིན་པ་ཅིག་བཤད་པ་ཡིན། འགྱུར་བ་རྩ་ནས་མེད། ཉི་མ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཁའ་འགྲོ་ཡོད་རེད་ཟེར་ཡོད་རེད་ཅི་ཡོད་རེད་ཟེར་སྐད་ཆ་ཁྱབ་འདུག་ག་ལ་ང་ཁ་བཙུམ་བསྡད་པ་ཡིན། མི་སུ་གཅིག་ང་ལབ་པ་ཡིན་ན་འདྲ་མི་འདྲ་བཤད་མ་ཡོང་ང་དེ་འདྲས་མ་རེད་ཨ་ཟེར་ལབ་གི་ཡོད་ངས། ངས་ག་དུས་མ་ལེགས་སྦྱར་རེ་བཤད་ན་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཐུགས་དོན་ཐམས་ཅད་འགྲུབ་པར་ཤོག་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་ལ་སྲས་ཡོད་རེད་ཟེར་ཏེ་ད་ཐོག་མར་ང་ཧ་གོ་འོང་དུས་ག་ལ་ཨ་ཙི་ད་རབ་འབྱམས་རིན་པོ་ཆེ་ཁོ་རང་གི་སྲས་དེ་ཡག་པོ་བྱས་ན་ཡར་འཚར། ཡོན་ཏན་ཐམས་ཅད་སྦྱངས། སྦྱང་བའི་ཡོན་ཏན་ཐམས་ཅད་ད་དབྱིན་ཇི་གི་སྐད་དང་ད་དེང་སང་དུས་ཚོད་ཀྱི་མདུན་ལམ་གྱི་སྐོར་ལ་སློབ་སྦྱོང་དང་། དེ་ག་ནང་བཞིན་བོད་པའི་གི་ཆོས་དང་རིག་གཞུང་དེ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་ཐམས་ཅད་སྦྱངས་ནས་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་ལ་ཞབས་ཕྱི་ཡག་པོ་ཞིག་ཞུ་ཐུབ་པ་ཤོག་ཟེར་ངས་སྨོན་ལམ་རྒྱག་ཡིན་མ་གཏོགས། ངས་བསམ་བློ་འདྲ་མི་འདྲ་ཅི་ཡང་བཏང་མྱོང་མེད། ང་བལ་ཡུལ་ཞེ་ཆེན་དགོན་པ་ལ་ད་ལྟ་བར་དུ་རྒྱུན་རིང་པོ་འདི་ག་བསྡད་རེད། ད་ལྟ་བར་དུ་ངས་ཁ་བཏང་རྙོག་དྲ་བཟོ་ཚར་གཅིག་བྱེད་མྱོང་མེད། ཞེ་ཆེན་དགོན་པ་རང་གི་གྲྭ་བ་ངས་ཞབས་ཕྱི་བྱས་བསྡད་ཡོང་དུས་ག་ལ་ང་གི་ཅ་ལག་མཆོད་ཆ་གདན་དངུལ་གྱི་མཆོད་ཆ་ཐམས་ཅད་རྐུ་མ་བརྒྱབ། མགོ་སྐོར་བཏང་རྐུ་མ་བརྒྱབ། བཙོང་། པེ་ཤག་རྐུ་མ་བརྒྱབ། འདྲ་མི་འདྲ་གི་ལས་ཀ་དགུ་བཅོ་བརྒྱད་བྱས་ཡོང་དུས་ག་ལ་ངས་ཁོ་ལ་རྡུང་མ་མྱོང་། བརྒྱབ་མ་མྱོང་། པུ་ལི་སི་ལ་རྩིས་སྤྲད་མ་མྱོང་། ད་རུང་འོ་ཡ་ཤ་ཚ་སྙིང་རྗེ་ད་གང་མི་འདུག་ད་འདི་འདྲ་རེད་འདུག་བ། ཡིན་ན་ཡང་ཁྱེད་རང་ལས་ཀ་འདི་འདྲ་བྱས་ཏེ་ དཔེ་ལས་རྒྱུ་འབྲས་མང་པོ་རེད། ལས་རྒྱུ་འབྲས་ཡོད་རེད་ད། ད་དཔེ་མི་སྲིད་ལས་རྒྱུ་འབྲས་མང་པོ་རེད། སྡིག་པ་རེད་ད་ཟེར་ངས་ལབ་མྱོང་ཡོད་མ་གཏོགས་རེད་བ། ཡིན་ན་ཞེ་ཆེན་ཁོང་རྣམ་པ་ཞེ་ཆེན་གྱི་མཁན་པོ་རྣམ་པ་དང་ལས་བྱེད་རྣམ་པ་ཆ་ཚང་ཧ་གོ་གི་ཡོད་རེད། ཡིན་ན་སུ་གཅིག་གིས་ལབ་གི་ཡོད་མ་རེད། རོགས་པ་བྱེད་ཀྱི་ཡོད་མ་རེད། ད་དེ་དེང་སང་དུས་ཚོད་ཀྱི་ལུགས་སྲོལ་ཡིན་ས་རེད་བ། ང་ཚོ་འབྲུག་པ་སྐད་ལ་ལབ་སྟངས་ཅིག་ཡོད་རེད། ལྟོ་ཟ་ས་གི་བང་ཤུ་ནང་ལ་ཨ་བ་བཏང་ཟེར། རང་ཁ་ལག་ཟ་ས་གི་ཕོར་པ་དེ་ནང་ལ་སྐྱག་པ་བཏང་རྒྱུ་འདྲ་བོ་རེད་བ་ཟེར། དེ་འདི་དངོས་གནས་རེད་བ། ངོ་ཚ་ཡ་ཡོད་མ་རེད། ཁྲེལ་ཡོད་མ་རེད། ཡིན་ན་མཛུབ་བཙུགས་ས་ངས་ང་ལ་བཙུགས་དགོས་རེད། ཁོ་མཁྱེན་བརྩེ་ཡང་ཟེར། ཁོ་ངོ་ཚ་ཡ་མེད་པ། ཁོ་ཁྲེལ་མེད་པ། ཁོ་མ་རབས། གཅིག་རེད་གཉིས་རེད་ཟེར་ང་ལ་བཤད་བསྡད་དགོས་རེད་བ། ད་དེ་དེང་སང་དུས་ཚོད་ལུགས་སྲོལ་ཡིན་ས་རེད་བ། རང་ཡང་ཐག་ཆོད་ཞབས་འདྲེན་ཞུ་བའི་གི་ལས་ཀ་ལས། ཡིན་ན་རང་རང་ལ་མ་ལྟ། རང་གི་སྐྱོན་དེ་རི་རབ་རི་རབ་ལྟ་བུ་ཡོད་ན་དེ་གི་མ་ལྟ། མི་གི་སྐྱོན་དེ་ཉུང་ཉུང་བྱས་ན་ཁོ་ལ་གཅིག་འདུག་གཉིས་འདུག་གསུམ་འདུག་ཟེར་ཕར་ལྟ་ཡ་དེ་དེང་སང་དུས་ཚོད་ལུགས་སྲོལ་རེད་འདུག་བ། ད་དེ་སུ་གི་ལུགས་སྲོལ་ཡིན། རྫོགས་པའི་སངས་རྒྱས་པའི་གི་དཔེ་གཏམ་ཡིན་ན་འདྲ། གུ་རུ་རིན་པོ་ཆེ་གི་བཀའ་སློབ་ཡིན་ན་འདྲ། བླ་མ་དམ་པ་གི་བཀའ་སློབ་ཡིན་ན་སུ་གི་ཡིན་ན་ད་དེ་ང་ཧ་གོ་གི་མི་འདུག་མགོ་ཚོས་གི་མི་འདུག་གོ། ད་དེང་སང་དུས་ཚོད་ལ་ང་རང་གི་དེ་ནས་སྔས་མ་ན་ནིང་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཁོང་རྣམ་པ་འདི་མ་བི་རི་ལ་སྙིང་ཐིག་ཡབ་གཞིས་ཀྱི་དབང་གནང་འདུག་ག་ང་དབང་ཞུ་གར་འགྲོ་ཡིན། མགོ་ནས་མཇུག་བར་དུ་ཞུས་ཡིན། མཚན་གཅིག་ལ་ཨོ་རྒྱན་སྟོབས་རྒྱལ་དང་རྫོང་སར་མཁྱེན་བརྩེ་དང་མཁྱེན་བརྩེ་ཡེ་ཤེས་ང་ཤོག་གསུངས་ནས་དེ་དྲི་བ་འདྲི་དགོས་ཡོད་ཟེར། ད་རབ་འབྱམས་རིན་པོ་ཆེ་གིས་འབྲུག་རྒྱལ་ཡུམ་ལ་ཡི་གེ་གཅིག་ཕུལ་འདུག་ཟེར་གི་ནང་ལ་དེ་ནས་དོན་ཚན་10་ཡོད་ན་ག་ཚད་ནས་གཅིག་འདུག་ཁྱོད་སྐོར་ལ་མང་པོ་ཞིག་བྲིས་འདུག་ཟེར། དེ་བདེན་པ་རེད་པས་མ་རེད་སྐད་ཆ་དེ་རིང་བཤད་ཤོག་ཨ་གསུངས་འདུག་ལགས་སོ་ཞུས་ཡིན། རེ་རེ་ཞུས་ན་ང་ལ་སྐད་ཆ་དྲིས་སོང་། ངས་བདེན་པ་མ་རེད། ངས་ལས་ཀ་འདི་འདྲ་བྱེད་རྒྱུ་བྱུང་མ་སོང་། ངས་གསལ་བཤད་རྐྱང་རྐྱང་བྱས་ཡིན། ངས་ཀྱི་ཅ་ལག་རྙིང་པ་བཙོངས་ནས་ཐའེ་ཝན་ག་བ་ཡིན་ན་ཅིག་ལ་ཅ་ལག་རྙིང་པ་བཙོངས་ནས་ནམ་མཁའི་སྙིང་པོ་གི་ཐའེ་ཝན་ནས་དེ་ནས་དྲིལ་བུ་རྡོ་རྗེ་རྙིང་པ་ཅིག་ཉོས་ནས་པ་རབ་འབྱམས་རིན་པོ་ཆེ་ལ་ཕུལ་སོང་ཟེར་མཁན་འདྲ་བོ་དང་དེ་འདྲའི་གི་དངོས་གནས་ཧ་ལས་པའི་སྐད་ཆ་རྐྱང་རྐྱང་སྟོན་ཞིག་འདུག་དེ་སྐད་ཆ་གོ་འོང་དུས་ག་ལ་ང་རང་སྙིང་ནང་ལ་གྲི་བཙུགས་རྒྱུ་ནང་བཞིན་ཆགས་སོང་། ཡར་ནམ་མཁའ་ལ་ལྟ་ན་མར་ས་ལ་ལྟ་ན་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་ཟེར་ངས་བཤད་ལབ་ལབ་པ་རེད། ད་ཐམས་ཅད་ཀྱི་སྤྲུལ་སྐུ་བླ་མ་མཁན་པོ་གྲྭ་པ་ཐུགས་སྲས་རྣམ་པ། ད་ཐུགས་སྲས་ཟེར་གྱི་ཡོད་རེད་པ། ཐུགས་སྲས་རྣམ་པ་ཐམས་ཅད་ཀྱིས་ལབ་བསྡད་ཀྱི་ཡོད་རེད། དིལ་མགོ་མཁྱེན་བརྩེ། དིལ་མགོ་མཁྱེན་བརྩེ། ད་དིལ་མགོ་མཁྱེན་བརྩེ་ཟེར་མཁན་དེ་ད་པེ་ཤག་རག་ཡ་ཆེད་དུ། རྒྱུ་ནོར་པེ་ཤག་རག་ཡ་ཆེད་དུ། གཏམ་སྙན་གྲགས་ཆེད་དུ། སྦྱིན་བདག་བཀུག་ཡ་ཆེད་དུ། ད་དིལ་མགོ་མཁྱེན་བརྩེ་མཚན་དེ་བེད་སྤྱོད་ཡག་ཐག་ཆོད་བཏང་གི་ཡོད་རེད། ཡིན་ན་དིལ་མགོ་མཁྱེན་བརྩེ་དེ་དེ་འདྲའི་རྩ་ཆེན་པོ་ཡིན་ན་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཁོང་ཡག་པོ་ཡོད་དགོས་དེ་མི་ནང་ནས་ཀྱང་མི་མཆོག་ཏུ་གྱུར་པ་རེད་ཟེར་གྱི་ཡོད་རེད་པ། དེ་མི་མཆོག་ཏུ་གྱུར་པ་ཡིན་ན་ད་ཁོང་ནང་བཞིན་ཨེ་ཐུབ་མི་ཐུབ། ཁོང་ནང་བཞིན་ཆགས་ཀྱི་ཡོད་ན་མེད་ན་ངས་ལབ་མི་ཤེས། ཡིན་ན་ཡང་ཁོང་ནང་བཞིན་ཆགས་ཨེ་ཐུབ་མི་ཐུབ་ལྟ་ནས་ཅིག་ལག་ལེན་ཅིག་བསྟར་ཐུབ་པ་ཅིག་དང་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད་བ། བརྩོན་གང་དགེ་ལ་སྤྲོ་བའོ་ཟེར་ལབ་འདུག་བ། བརྩོན་གང་སྡིག་ལ་སྤྲོ་བའོ་ཟེར་ལབ་མི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་ལུས་ལ་དཔེ་ལོངས་ནས། གཞན་ལ་གནོད་པ་མ་མཛད་ཅིག་ཟེར། སྡིག་པ་ཅི་ཡང་མི་བསགས་ཤིང་། དགེ་བ་ཕུན་སུམ་ཚོགས་པ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་འདུག་མ་གཏོགས། སྡིག་པ་ཅི་ཡང་མི་བསགས་ཤིང་། དགེ་བ་ཕུན་སུམ་ཚོགས་པ་འདི། རང་གི་སེམས་འདི་ཨ་རམ་ག་མམ་ལ་ཁུ་ཤི་བྱེད་ཨ། མི་གཞན་པ་ལ་རྙོག་དྲ་བཟོ། མི་གཞན་པ་ལ་གཉའ་གནོན་བཤུ་གཞོག་སྡུག་ཅག་བྱེད་ཟེར་འདི་ལབ་མི་འདུག་བ། ཡང་དེང་སང་དུས་ཚོད་དེ་འདྲ་ཡིན་ན་གང་ཤེས། ད་བླ་མ་རྣམ་པ་གི་ལས་ཀ་ཡིན་གྱི་རེད་བ། ད་དེ་ངས་མི་ཤེས་ད། དེ་འདྲའི་སྐབས་ལ་ཅིག་མཁྱེན་བརྩེ་རིན་པོ་ཆེ་ནང་བཞིན་ཨེ་ཆགས་མི་ཆགས་བཏང་ནས་ཅིག་ཆགས་ཐུབ་ས་རེད་མ་རེད། ད་ང་རང་ཚོ་ཅིག་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད་བ། དེ་ད་གང་ཤེས། དེ་ད་དེ་འདྲའི་དུས་ཚོད་ཅིག་སླེབས་ཡོང་དུས་ག་ལ་ང་རང་ཡང་མགོ་ཚོས་གི་མི་འདུག་ང་དཔེ་སེམས་ཕམ་སོང་། དེ་གར་སྐད་ཆ་གོ་འོང་དུས་ག་ལ་ཡིན་ན། ངས་ཀྱི་དེ་འདྲ་བྱུང་མེད། ངས་དེ་འདྲ་བྱས་མེད་ཟེར་གསལ་བཤད་རྐྱང་རྐྱང་ང་རང་གི་དྲང་པོ་དྲང་བཞག་གི་ཐོག་ནས་གསལ་བཤད་བྱས་ཡིན། ད་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཡིན་ན་འདྲ། ཨོ་རྒྱན་སྟོབས་རྒྱལ་ཡིན་ན་འདྲ། མཁྱེན་བརྩེ་ཡེ་ཤེས་ཁོ་རང་ཚོ་ང་ལ་ཡིད་ཆེས་གནང་། ངའི་སྐད་ཆ་ལ་ཡིད་ཆེས་བྱས་ན་འདྲ་མ་བྱས་ན་ང་ལ་ཁྱད་པར་མི་འདུག་ཡིན་ན་ང་རང་སྐད་ཆ་ལབ་དགོས་དེ་དྲང་པོ་ཞིག་བཤད་པ་ཡིན། མཁྱེན་བརྩེ་ཡེ་ཤེས་ཀྱིས་ང་ལ་གསུངས་སོང་། དེ་ག་ལ་ཁོ་རང་གཟིམ་ཆུང་བི་རིག་གཟིམ་ཆུང་ནང་ལ་རེད། ཁྱོད་ཅ་ལག་རྙིང་པ་དགོས་ཀྱི་འདུག་ཟེར་སྐད་ཆ་གོ་ཡ་འདུག་ཅ་ལག་རྙིང་པ་ག་རེ་བྱེད་ཡ་ཡིན་པས་ཟེར། ཅ་ལག་རྙིང་པ་མགོ་ན་ཡ་རེད་ཟེར། ཅ་ལག་རྙིང་པ་གཡུག་ཤོག་ཟེར། བླ་མ་ཟེར་ཡ་དེ་དངོས་གནས་འདོད་པ་དང་ཞེན་ཆགས་སྤང་དགོས་རེད་པ་ཟེར། ཁྱེད་ཞེན་ཆགས་སྤང་ཡ་མ་བྱས་ནས་ཅ་ལག་རྙིང་པ་འཁྱེར་ཤོག་མཁྱེན་བརྩེ་རིན་པོ་ཆེ་གིས་ཅ་ལག་རྙིང་པ་འཁྱེར་ཟེར་ན་ཁྱོད་དེ་བྱེད་ག་ནས་ཟེར། ད་དེ་ཚོ་ཕན་ཐོགས་མ་རེད་ཟེར། དེ་ཚོ་ཅིག་ཅིག་སེམས་ལ་ཕན་གི་མ་རེད་ད་ཟེར། རྫོགས་པའི་སངས་རྒྱས་ཀྱི་ཡོན་ཏན་རག་ཡ་ཆེད་དུ་དེ་རིག་པའི་ཡེ་ཤེས་གོ་འཕང་ཐོབ་ཡ་ཆེད་དུ་ཚོ་ཕན་གི་མ་རེད་ད། ད་ལྟ་བར་དུ་ང་ལ་ཁྱེར་ཤོག་ཟེར་ནས་ངས་གི་རྫ་པ་རྫ་སི་བྱས་ནས་སུ་གཅིག་ལ་དབང་ཡོད་བཤད་མེད། འདྲ་མི་འདྲ་ངས་བྱེད་མྱོང་མེད། སྐྱབས་རྗེ་རམ་རྒྱ་རིན་པོ་ཆེ་སྐུ་མདུན་ལ་མཇལ་ཁ་འགྲོ་དུས་སྒང་ལ་ངས་སྐད་ཆ་ག་རེ་ཞུས་ཡིན་ཟེར་ན། མཁའ་འགྲོ་ཞིང་གཤེགས་དམ་པ་གིས་སྔས་མ་ང་ལ་གསུང་མྱོང་ཡོད། དེ་སྐད་ཆ་བདེན་པ་རེད་བ། སྐྱབས་རྗེ་གོང་མ་མཁྱེན་བརྩེ་རིན་པོ་ཆེ་སྐུ་རྗེས་ཕྱག་རྫས་ཀྱི་ཅ་ལག་རྙིང་པ་དང་སྐུ་འདྲ་རྙིང་པ་དང་ཕྱག་དཔེ་རྙིང་པ་ཐམས་ཅད་དབང་ཆ་དེ་ཁྱོད་ཀྱི་རེད། དེ་ཡིན་ཙང་ཁྱོད་རང་སེམས་ལ་བཞག་ཨ། གལ་ཏེ་སྲིད་པ་ཁྱོད་ལ་རག་ན་ཁྱོད་རང་རང་གིས་བདག་པོ་རྒྱབ། དེ་ག་རེ་བྱས་ན་མ་བྱས་ན་ཁྱོད་རང་བདག་གི་བདག་གི་བྱེད་ཨ་ཟེར་མཁའ་འགྲོ་བཀའ་གནང་སོང་། དེ་ཡིན་ཙང་ང་ལ་རབ་བྱུང་ན་སྐྱབས་རྗེ་རིན་པོ་ཆེ་སྐྱབས་རྗེ་ཞི་བྱེད་རམ་རྒྱ་རིན་པོ་ཆེ་རིན་པོ་ཆེའི་ཐུགས་དགོངས་དང་སྟབས་བསྟུན་ནས་རིན་པོ་ཆེ་ཐུགས་འགྲིག་གི་ཡོད་ན་དེ་ང་ལ་ཅ་ལག་མཁྱེན་བརྩེ་རིན་པོ་ཆེ་གི་སྐུ་ཆས་ཕྱག་རྫས་ཁ་ཤས་ཅིག་ང་བེད་སྤྱོད་བཏང་ཆོག་པ་ཅིག་དང་། ང་རང་དབང་འདྲ་འདོན་ན་འདྲ་ཚོགས་པ་འདྲ་ཚོགས་ན་འདྲ་དེ་ནས་ཅིག་ཚོགས་འབུམ་འདྲ་ཚོགས་ན་འདྲ་རེད་བ། ཀུ་རུ་ཀུ་ལེ་སྦྱིན་སྲེག་འདྲ་བླུགས་རེད། ཚོགས་འབུམ་འདྲ་ཚོགས་ན་རེད། གནམ་ལྕགས་སྟོང་མཆོད་འདྲ་འདོན་ན་དེ་འདྲའི་སྐབས་ལ་ཡར་བཤམས་ཏེ་མི་ཐམས་ཅད་མཇལ་བ་ཡིན་ན་ཅིག་དངོས་གནས་མཇལ་བའི་གི་ཅིག་གོ་ཆོད་པ་རེད། ཕན་ཐོགས་ཡོད་རེད། བྱིན་རླབས་ཡོད་རེད། རེད་བ། དེ་ནས་ཅིག་གི་རབ་བྱུང་བ་ཡིན་ན་ང་རང་མཚམས་བསྡད་དུས་ག་ལ་འདི་ཡ་ང་རང་གི་དཀྱིལ་འཁོར་གྱི་སྒང་ལ་བཤམས་ཆོག་པ་ཅིག་དང་། དེ་ནས་སྐུ་འདྲ་དང་ཅ་ལག་རྙིང་པ་དེ་ཚོ་ཁ་ཤས་ཅིག་པར་ཡག་པོ་ཅིག་བརྒྱབ་ཐུབ་ན་དེ་ནས་དེ་ཚོ་པར་ལ་བལྟ་ནས་དེ་འདྲ་གི་དཔེ་དེ་འདིར་བལྟ་དེ་འདི་འདྲ་ཁ་ཤས་ཅིག་བཟོ་ཐུབ་ན་བསམ་སོང་ཨ། ང་རང་བེད་སྤྱོད་བཏང་ཡ་ཆེད་དུ། མ་གཏོགས་ངས་རམ་རྒྱ་རིན་པོ་ཆེ་ལ་དབང་ཡོད་བཤད་ནས་ད་ལྟ་རང་ང་ལ་ཁྱེར་ཤོག་ཨ་ང་དགོས་ཀྱི་ཡོད་ཟེར་ནས་དཔེ་ཡང་འདྲ་མི་འདྲ་ཡོད་བཤད། གུས་ཞབས་མེད་པའི་ཐོག་ནས་སྐད་ཆ་འདྲ་མི་འདྲ་བྱས། སྤྱོད་ལམ་འདྲ་མི་འདྲ་ངས་ད་ལྟ་བར་དུ་བསྟན་མྱོང་མེད། ང་ལ་ཅ་ལག་རྙིང་པ་དགོས་ཡ་ཤེས་ཀྱི་སྤུ་ཙམ་ཅིག་དགོས་ཡ་མེད་ད། ང་རེ་བ་བརྒྱབ་མྱོང་མེད། ང་འདྲ་མི་འདྲ་བྱེད་མྱོང་མེད། དངོས་གནས་ཀུན་སྤྱོད་སྤང་བཟོ་སྣ་བཅད་ཡིན། ང་སྣ་བཅད་ཡ་ལ་དགའ་པོ་མེད་ད། ཡིན་ན་དེ་རིང་སྣ་བཅད་ཡིན་ད། ཐབས་མི་འདུག་བ། ཐབས་མི་འདུག་བ། དངོས་གནས་མི་ཡིད་ཆེས་ཀྱི་མི་འདུག་བ། སྐད་ཆ་དྲང་པོ་བཤད་དུས་ག་ལ་རང་གི་སྐད་ཆ་དྲང་པོ་བཤད། རང་གི་ཀུན་སློང་དྲང་པོ་བྱེད་ཡོང་དུས་ག་ལ་དྲང་པོའི་ལམ་ལ་དྲང་པོ་ཐོག་ནས་བྱེད་དུས་ག་ལ་སུ་གཅིག་ཡིད་ཆེས་ཀྱི་མི་འདུག་བ། ད་ང་དྲང་པོ་ཡིན་ད། དངོས་གནས་ང་ཡིབ་དགོས་གང་སྐད་ཆ་མེད། གསང་བའི་གསང་གཏམ་གང་ཡང་མེད། ཡིན་ན་ད་མི་ཐམས་ཅད་ཀྱིས་ང་ལ་ཁྱོད་ཕ་རུ་ཟ་ཁྱོད་མ་རུ་ཟ་སྡུག་ཅག་ཁྱོད་རམ་རྒྱ་རིན་པོ་ཆེ་རྩ་ལ་བཅར་ནས་ཁྱོད་དཔེ་གུས་ཞབས་མེད་པའི་ཐོག་ནས་མཁྱེན་བརྩེ་རིན་པོ་ཆེ་ཅ་ལག་རྙིང་པ་དེ་ཁྱོད་ལ་ཁྱེར་ཤོག་ལབ་ནས་ཁྱོད་སྐྱག་རྫུན་ལུང་པ་གང་བཤད་ཀྱི་འདུག་ཟེར། ད་དེ་འདྲ་རེད་བ། མ་བྱས་པ་དེ་བྱས་སོང་ཟེར་ནས། ང་འབྲུག་ལུང་པ་ལ་འགྲོ་ནས་སྐྱག་རྫུན་རྐྱང་རྐྱང་བཤད་ཀྱི་འདུག་མི་ག་ཟེར་བ་རེད། སྐྱེ་དམན་ཡོད་ཅོག་གི་ཁྱོ་ག་ང་ལ་ཁྲིད་ནས་སྐྱེ་དམན་ཡོད་ཅོག་ཁྱོ་ག་ང་ལ་ཁྲིད་ཟེར་ནས། ང་རང་ལས་ཀ་ནོར་བ་ཡོད་ན་ངའི་ནོར་བ་ཐམས་ཅད་ང་རང་ཤེས་ཀྱི་ཡོད། ཧ་གོ་གི་ཡོད། དེ་ནས་སྐྱེ་དམན་ཡོད་ཅོག་གི་ཁྱོ་ག་ཁ་ཟེར་ཁྱོ་ག་ཡོད་ཅོག་གི་སྐྱེ་དམན་ཁྲིད་ཀྱི་འདུག་ཟེར་མཁན་དེ་ད་དེང་སང་དུས་ཚོད་བླ་མ་སྤྲུལ་སྐུ་མང་ཆེ་བྱེད་དེ་དགོས་རེད་པ། དེ་ཕར་ཞེ་ཆེན་དགོན་པ་འདྲ་བོ་ཅིག་ཆ་བཞག་ན་ད་ཨ་འཛོམས་རྒྱལ་སྲས་ཁོ་རང་ཡིན་ན་ཡོན་ཏན་ཆེན་པོ་རེད། སྐུ་ཡོན་ཡག་པོ་རེད། སྐྱབས་རྗེ་གོང་མ་མཁྱེན་བརྩེ་རིན་པོ་ཆེ་གི་དཔེ་ཁོང་ལ་བརྩེ་བ་ཆེན་པོ་རེད། ང་རང་ཡིན་ན་ཡང་རྒྱལ་སྲས་སྤྲུལ་སྐུ་ལ་བརྩེ་བ་ཆེན་པོ་ཡིན། དཔེ་དགའ་གི་ཡོད། ཁོ་རང་ལ་པེ་ཤག་ཡིན་ན་རྔན་པ་ཡིན་ན་མང་པོ་སྤྲད་མྱོང་ཡོད། འགྱུར་བ་མེད། ཡིན་ནའང་ད་ཁོང་འདྲ་བོ་ཅིག་ཆ་བཞག་ན་ཁོ་རང་སྐྱེ་དམན་ད་ལྟ་ཡོད་རེད། སྐྱེ་དམན་དེ་མི་གཞན་པ་གནའ་སྔ་མོ་ཁྱོ་ག་ཡོད་ཅོག་སྤུ་གུ་ཡོད་ཅོག་གི་སྐྱེ་དམན་རེད། བཟའ་ཚང་ཡོད་ཅོག་སྐྱེ་དམན་རེད། དེ་སྐྱེ་དམན་ཡོད་གི་ཡོད་གི་དེ་ནི་ཁོང་གིས་ཁྲིད་རེད། ད་དེ་ཚོ་གྲས་ལས་ཀ་ཡག་པོ་ཡིན་གྱི་རེད་པ། ད་དེ་ཚོ་གྲས་སྐྱོན་མེད་པ་ཡིན་གྱི་རེད་པ། ད་དེ་ཚོ་གྲས་དཔེ་རྫོགས་པའི་སངས་རྒྱས་ཚར་བའི་གི་བྱ་བ་ལས་ཀ་ཡིན་ས་རེད་པ། ད་ང་རང་མ་མཐོང་ཡིན་གྱི་རེད། ད་གང་བྱེད་རེད་པ། ཨ་ཁ་ད། དེ་ནས་ད་ང་རང་ཚོ་འབྲུག་ལ་ང་ན་ནིང་འགྲོ་བའི་སྐབས་ལ་མི་མང་པོ་ང་ལབ་སོང་། ང་ལ་དགའ་མཁན་གྱི་མི་ཡིད་ཆེས་བྱེད་མཁན་མི་གིས་ཁྱོད་གཟབ་གཟབ་བྱེད་ཨ། དེང་སང་དུས་ཚོད་ལ་སྐད་ཆ་འདྲ་མི་འདྲ་མང་པོ་ཅིག་ཆོས་སྐོར་ལ་སྐད་ཆ་འདྲ་མི་འདྲ་ཕར་ཚུར་མང་པོ་ཁྱབ་བསྡད་ཀྱི་འདུག་ཟེར། དེ་ནས་ཡ་ད་ལྟ་ང་རང་ཚོ་འབྲུག་རྒྱལ་པོ་ཡིན་ན་འདྲ། དེ་ནས་སྐུ་འཁོར་གྱི་འདི་ཚོ་ལ་སྐད་ཆ་འདྲ་མི་འདྲ་ཡ། སྐད་ཆ་འདྲ་མི་འདྲ་ཡ་སླེབས། སྐད་ཆ་འདྲ་མི་འདྲ་དཀྲུག་ཤིང་རྒྱབ་བྱེད་སྲིད་ཀྱི་རེད་ད་ཟེར། བྱེད་ཀྱི་རེད་ཟེར། མི་ཟེར་མཁན་དེ་དཔེ་འདྲ་མི་འདྲ་རེད་ཟེར། ཡིན་ཙང་ཁྱོད་གཟབ་གཟབ་བྱེད་ཨ་ཟེར། དཔེ་གཟབ་གཟབ་བྱེད་ཨ་ཟེར། ཁྱེད་རང་ཡིན་ན་ཡང་ད་ལྟ་འབྲུག་རྒྱལ་ཡུམ་ཆེན་མོ་ལ་དཔེ་འབྲེལ་བ་ཡག་པོ་བཞག་བསྡད་ཀྱི་འདུག་རྒྱལ་པོ་ལ་ཁྱོད་རང་གི་འབྲེལ་བ་འདུག་དཔེ་ཡག་པོ་རེད་ཟེར། རྒྱུན་སྐྱོང་ཨ་ཟེར། ང་ལ་དེ་འདྲའི་ལབ་མཁན་བྱུང་སོང་། དེ་སྐྱག་རྫུན་མ་རེད་པ། ང་རང་ཡིན་ན་དཔེ་སྐལ་བ་བཟང་པོ་ཡིན། འབྲུག་རྒྱལ་ཡུམ་ལ་ང་བརྩེ་བ་ཡོད། ཡིད་ཆེས་ཡོད། འགྱུར་བ་མེད་པ་རེད། དེ་ག་ནང་བཞིན་གྱི་འབྲེལ་བ་ཡག་པོ་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་ང་རང་ཚོ་འབྲུག་རྒྱལ་བཞི་པ་ཡིན་ན་འབྲུག་རྒྱལ་ལྔ་པ་ཡིན་ན་དེ་ནི་ཁོ་རྣམ་པ་གི་ཡུམ་དང་དེ་ནི་ལྕམ་དང་སྲས་སྲས་མོ་དེ་ཚོ་ལ་དངོས་གནས་ང་རང་སེམས་པ་གཏིང་ནས་ན་ང་དད་པ་དམ་ང་རང་དད་པ་ཟེར་ན་དད་པ་ད་མ་རེད། དེ་ན་དམ་ཚིག་ཡོད། བརྩེ་བ་ཡོད། དམ་ཚིག་ཡོད། དངོས་གནས་འགྱུར་བ་མེད་པ་ཡིན། རེད་བ། ད་དེ་ཚོ་སྐད་ཆ་དྲང་པོ་རེད། དྲང་པོ་སྐད་ཆ་དེ་ཕྱི་ལོགས་ཐོན་གི་མ་རེད་བ། ད་མཁྱེན་བརྩེ་ཡང་སྲིད་དེ་ནག་པོ་བཟོ་དགོས་ཡ་ད་སྡུག་ཅག་བཟོ་དགོས་ཡ་ད་མི་ཐམས་ཅད་ཀྱིས་ད་ཧུར་ཐག་འབུར་ཐག་བྱས་ནས་ཤུགས་སྐྱོན་གནང་འདུག་བ། ང་ལ་དེ་ག་ཟིག་གི་མ་དགའ་བ་ཡོད་ན་དེ་སྔས་མ་ནས་ང་ཡང་སྲིད་མ་བསྐོས་ན་ཏག་ཏག་རེད་བ། དེ་ང་བསད་བཞག་ན་ཏག་ཏག་རེད་བ། བསད་ཡ་དེ་བསད་ཆོག་ཆོག་རེད། དུག་བླུགས་ནས། ངའི་ཁ་ལག་ནང་དུག་བླུགས་སྤྲད་བཞག་ན་དེ་སྟབས་བདེ་ཤོས་རེད། དེ་ནས་ང་ནི་ཤི་འགྲོ་རེད་དེ། ཞེ་ཆེན་རྣམ་ཚང་ཡིན་ན་སུ་ཡིན་ན་དེ་ནས་དིལ་མགོ་མཁྱེན་བརྩེ་ཐུགས་སྲས་རྣམ་པ་ཡིན་ན་འདྲ། ཞེ་ཆེན་རྣམ་ཚང་ཡིན་ན་སུ་གིས་དེ་ནས་ཅིག་མཁྱེན་བརྩེ་ཡང་སྲིད་ང་ལས་ཀྱང་ལྷག་པ་ང་ལས་ཀྱང་ཡག་ག་ཅིག་དེ་ནས་བསྐོས་བཞག་ན་དེ་དཔེ་ཡག་པོ་རེད་བ། རྗེས་སུ་ཡི་རང་ཡོད་རེད། དེ་ང་རང་ཡིན་ན་སྐད་ཆ་དྲང་པོ་ཡིན་མ་གཏོགས་དངོས་གནས་སྐད་ཆ་དྲང་པོ་བཤད་ཆོག་ཡིན་མ་གཏོགས་ང་མ་དགའ་བའི་སྐད་ཆ་ཚིག་གཅིག་གཅིག་སྡུག་པོ་ཅིག་མེད། དེ་ནས་དེ་ག་ནང་བཞིན་གྱི་སྐྱབས་རྗེ་རམ་ཆེན་རིན་པོ་ཆེ་གི་ཁོ་རང་གི་ཁ་སང་ཉེ་ཆར་བལ་ཡུལ་ལ་བཀའ་སློབ་ཀྱི་ཚིག་ནང་ལ་འདི་འདྲ་གསུངས་འདུག་བ། ཡང་སྲིད་རིན་པོ་ཆེ་ཁོང་གིས་རམ་ཆེན་རིན་པོ་ཆེ་ཁོང་ལ། མ་དགའ་བ་ན་ཁྱད་པར་མེད། རྩིག་པ་ཟ་ན་ཁྱད་པར་མེད་ཟེར། ང་སྐྱབས་རྗེ་ཞེ་ཆེན་རམ་ཆེན་རིན་པོ་ཆེ་ལ་ངའི་མི་ཚེ་གཅིག་ལ་རྩིག་པ་ཟ་བ་དང་མ་དགའ་བ་གཉིས་ཤིག་གི་སྤུ་ཙམ་ཅིག་ངས་བྱུང་མྱོང་མེད་ད། ངེད་ཀྱི་ཚིག་ནང་ལ་ཡང་ནས་ཡང་དུ་ཤིག་གི་སྤུ་ཙམ་ཅིག་ཟེར་ལབ་ཀྱི་ཡོད། ཤིག་གི་སྤུ་ཙམ་ཅིག་ཟེར་དེ་དཔེ་བཞག་དགོས་པ་རེད་དཔེ། ཤིག་ཟེར་མཁན་དེ་ལ་སྤུ་ཆུང་ཉུང་ཉུང་ཉུང་མ་གཏོགས་ཡོད་མ་རེད་བ། དེ་ནང་བཞིན་བྱས་ང་དེ་ག་ས་རྩ་ནས་མེད་ད་ཟེར་གྱི་ཡོད་ད། ངས་དོན་ག་རེ་ཟེར་ན་ང་ཡོད་མ་རེད། ངའི་མི་ཚེ་གཅིག་ལ་སྐྱབས་རྗེ་ཞེ་ཆེན་རམ་ཆེན་རིན་པོ་ཆེ་ལ་སྐུར་འདེབས་མ་དགའ་བ་དང་སྐུར་འདེབས་དང་ལོག་ལྟ་དང་། དེ་ག་ནང་བཞིན་ཁ་བཏང་ཡ་དང་སྐད་ཆ་སྡུག་ཅག་ལབ་ཡ་དང་རྩིག་པ་ཟ་དགོས་པ་དེ་ངའི་མི་ཚེ་གཅིག་ལ་ང་བསམ་བློ་བཏང་མྱོང་མེད་ད། ང་ག་བ་བསམ་བློ་བཏང་གི་རེད། ང་ཕ་བཟང་པོ་གི་སྤུ་གུ་རེད། ང་དེ་འདྲ་བསམ་བློ་བཏང་ང་ག་བ་སླེབས་ཀྱི་རེད་ཟེར་ཨ་ཙི། ང་ལ་ངོ་ཚ་ཡ་ཟེར་མཁན་ཅིག་ཡོད་རེད་བ། ང་ལ་དད་པ་དམ་ཚིག་ཟེར་མཁན་ཅིག་ཡོད་རེད་བ། ང་ཡི་སེམས་རྒྱུད་ལ་ངོ་ཚ་ཡོད་པ། ཁྲེལ་ཡོད་པ། ལས་རྒྱུ་འབྲས་སྲུང་མཁན་གྱི་གང་ཟག་ང་རེད་བ་ཡ། ང་དེ་འདྲའི་མིའི་བསམ་བློ་རྩ་ནས་མ་བཏང་མཁན་འདྲ་མི་འདྲ་བྱེད་ཐེངས་མི་ཅིག་མ་རེད་བ། དངོས་གནས་ཀུན་སྤྱོད་བང་མཛོད་སྣ་ཅན་དངོས་གནས། ད་སྣ་ཅན་ན་ཡག་པོ་ཡོད་མ་རེད། ཡིན་ན་ད་དེང་སང་དུས་ཚོད་སྣ་མ་ཅན་རང་ཅན་རེད། ད་འདི་ཐབས་ཤེས་མི་འདུག་བ། རྒྱལ་པོ། འདི་ལོ་རྒྱུས་ཡོད་རེད་པ། རྒྱལ་པོ་པེ་ཧར་གྱིས་གུ་རུ་རིན་པོ་ཆེ་ལ། ཁྱོད་ག་རེ་ལ་སྐྲག་གི་ཡོད་པས་གསུངས་འདུག་ག་གུ་རུ་རིན་པོ་ཆེ་ང་སྡིག་པ་ལ་སྐྲག་གི་ཡོད་གསུངས་འདུག་ག་ལ། འོ་ཡ་ཟེར། སང་ཉིན་དེ་ནས་ལྷ་ས་རེད་པས། བསམ་ཡས་རེད། བསམ་ཡས་ཡིན་ཟེར་དགོས་རེད་པ། བསམ་ཡས་ཀྱི་འདི་ས་ཆ་དེ་ལ། རི་རབ་ཀྱི་གཟུགས་པོ་ནང་བཞིན་ཁོ་རྒྱལ་པོ་པེ་ཧར་དེ་སྡིག་པ་ར་ཙ་ལ་ཕར་སྤྲུལ་ནས་པ་མི་སྲིད་ཀྱི་ཆེན་པོ་ནག་པོ་བྱས་ན་ཁོ་ད་གུ་རུ་རིན་པོ་ཆེར་ཁོ་སྐྲག་སྣང་བསྐུལ་གྱི་འདུག་ཟེར། ཁོ་ཤུགས་རྒྱག་འོང་དུས་གུ་རུ་རིན་པོ་ཆེ་གི་ཕྱག་གི་སྡིགས་མཛུབ། ད་ལྟ་ཁོ་རིག་རྡོ་རྗེ་ཡོད་རེད། རྡོ་རྗེ་གི་སྒང་ལ་མེ་གི་སྡིགས་མཛུབ་སྒང་ལ་སྡིག་པ་ར་ཙ་དེ་ཁོ་ཡང་འདྲེ་བཟུང་བཞག་རེད་པ། དེ་ད་ལྟ་ང་རང་ཚོ་སྤྱིར་གུ་དྲག་གི་སྡིགས་མཛུབ་སྒང་སྡིག་པ་ར་ཙ་ཡོད་པ། འོ་དེ་གི་མཚོན་བྱེད་རེད་པ། དེ་གུ་རུ་རིན་པོ་ཆེ་གསུངས་རེད། ཁྱོད་ལྐུགས་པ་རེད། ང་སྡིག་པ་ལ་སྐྲག་གི་ཡོད་ཟེར་ཡ་དེ་སྡིག་པ་ཟེར་ཡ་དེ་སྡིག་པ་ར་ཙ་འབུ་སྡིག་པ་ར་ཙ་ལ་ཟེར་གི་མེད་ད། སྡིག་པ་ཟེར་ནི་མི་དགེ་བའི་གི་བྱ་བ། མི་དགེ་བའི་གི་བྱ་བ་གི་ཐོག་ནས་ང་རང་ཚོ་གི་ལུས་ཀྱི་སྡིག་པ། ཡིད་ཀྱི་སྡིག་པ། ངག་གི་སྡིག་པ་ཟེར་གི་འདུག་བ། འོ་དེ་ལ་སྐྲག་གི་ཡོད་ལབ་གི་ཡོད་མ་གཏོགས་ངས་སྡིག་པ་ར་ཙ་ལ་སྐྲག་གི་ཡོད་ལབ་མེད་ད་ཟེར་གུ་རུ་མི་གསུངས་འདུག་དེ་ནང་བཞིན་རེད། ང་ཡང་སྡིག་པ་ལ་སྐྲག་མཁན་གང་ཟག་ཅིག་དངོས་གནས་ང་སྐད་ཆ་དྲང་པོ་བཤད་ཀྱི་ཡོད། ཀུན་སྤྱོད་བང་མཛོད་སྣ་ཅན་ཁྱེད་རྣམ་པ་ཐམས་ཅད་ཐུགས་ལ་བཞག་རོགས་གནང་། སྐུ་མཁྱེན་སྐུ་མཁྱེན། ངས་ལག་པ་ཐལ་མོ་བརྒྱབ་ནས་ཞུ་གི་ཡོད། ད་ཁྱེད་རྣམ་པ་ཐམས་ཅད་ལ་སྐུ་མཁྱེན་སྐུ་མཁྱེན་ཟེར་ནས། ད་ཡིན་པ་དེ་ཡིན་པ་བྱས་ནས་ཞུས་པ་ཡིན། ང་རང་གིས་མ་བྱས་པ་དེ་མ་བྱས་རེད་བ་ཡ། དེ་ནས་ང་རང་ཡིན་ན་ཁུ་སིམ་པོ་བྱས་ནས་མཚམས་ཉམས་ལེན་བྱེད་བསྡད་ཀྱི་ཡོད། མཚམས་ཉམས་ལེན་མཚམས་བྱེད་ཀྱི་ཡོད་ཟེར་ནས་དཔེ་ཁྲ་ཁྲ་སིག་སིག་རྫིག་རྫིག་བྱས་ནས་འཛམ་བུ་གླིང་ལ་ཁྱབ་བསྒྲགས་ཅིག་བྱས། ཡང་མཚམས་ནས་གྲོལ་སོང་ཟེར་ནས་ཁ་ལ་ཁ་སྤུ་ཅིག་བཅད། ཁ་སྤུ་དེ་ཡང་ཅིག་ར། ང་ཚོ་ནེ་པ་ལི་སྐད་ལ་བོ་ཀ་ཟེར་གི་རེད། ར་ཕོ་དེ་གི་གདོང་པ་དེ་ལ་ཅིག་འོག་ནས་ཅིག་མི་ནེ་དེ་ལ་ཅིག་ཡོད་རེད་བ། ཅིག་འདི་ཁ་སྤུ་ཟུར་ཟུར་འདྲ་ཅིག་ཡོད་རེད་བ། དེ་ནང་བཞིན་བྱས་ནས་ཡ་མི་ནེ་སྒང་ལ་ཁ་སྤུ་ཉུང་ཉུང་ཅིག་བཅད། སྐྲ་རིང་པོ་ཅིག་བཞག་ཤ་ཡ་རྒྱགས་པ་འདྲ་ཅིག་ཆགས་ནས་མིག་ཆེན་པོ་བལྟས་ནས་པར་རྒྱག་འོ་ད་ང་མཚམས་གྲོལ་དུ་ཡོད་ད་ཟེར་ནས་ངས་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་ཀྱི་མེད། བྱེད་དགོས་ཡ་མེད། ང་མཚམས་ག་བ་ལ་བསྡད་ཀྱི་ཡོད། ག་དུས་བསྡད་ཀྱི་ཡོད། ང་རང་སྤུན་ཀྱག་དང་ང་ཨ་མ་གིས་ཧ་གོ་གི་ཡོད་མ་རེད། ང་འདི་འདྲའི་གསང་བ་བྱེད་ཀྱི་ཡོད་དངོས་གནས། ཡིན་ན་མཚམས་མང་པོ་བསྡད་ཚར་ཡིན། ད་རུང་ཡང་བསྡད་ཡ་བསམ་བློ་ཡོད་དངོས་གནས། ང་དིལ་མགོ་མཁྱེན་བརྩེ་ཡང་སྲིད་ཀྱི་མིང་བཞག་ན་མ་བཞག་ན་ང་ལ་ཁྱད་པར་རྡོག་པོ་ཅི་ཡང་མེད། ང་ལྟོགས་ཤི་རྒྱག་ནས་ཤི་འགྲོ་གི་མ་རེད། ང་ལ་གསེར་གྱི་ཁྲི་མ་སྤྲད་ན་ང་ངུ་དགོས་ཡ་དང་ཕངས་སེམས་དང་ཅིག་བསྡད་མ་ཐུབ་པ་མེད། ང་ས་ཆ་ག་བ་ལ་གཡུག་བཞག་ན་ང་ཏག་ཏག་འགྲིག་འགྲོ་རེད། ང་ཚོའི་ཡབ་དམ་པ་སྔོན་མ་ང་ལ་གསུང་མྱོང་ཡོད། ཧ་ཧ། དགོས་ཡག་གི་རྟོགས་པའི་གི་ཡོན་ཏན་རང་གི་སེམས་ལ་ཡོད་ན། འཛམ་བུ་གླིང་ས་ཆ་ག་བ་ལ་ཡོད་ན་འདྲ། ནམ་མཁའ་ལ་འཕུར་ན། ས་ལ་བསྡད་ན། ཆུ་ནང་ལ་མཆོངས་ན། གསེར་གྱི་ཁྲི་སྒང་ལ་བསྡད་ན་བསྡད། རྡོ་གི་ཁྲི་སྒང་ལ་བསྡད་ན་བསྡད། ས་ཐང་འདམ་བག་ས་བཙོག་པ་སྐྱག་པ་ཡོད་ས་འདམ་པ་ཡོད་ས་སྒང་ལ་བསྡད་ན་བསྡད། ཐམས་ཅད་འགྲིག་བསྡད་ཀྱི་ཡོད་རེད་བ་ཟེར་གསུང་གི་ཡོད། ཡབ་དམ་པ་གིས་ང་ལ། དེ་སྐྱབས་རྗེ་རྩེ་དགེ་མཆོག་སྤྲུལ་རིན་པོ་ཆེ་ཡབ་དམ་པ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། དེ་ང་རང་ཚོ་ཆོས་སྐྱོང་སྲུང་མ་དེ་ག་ནང་བཞིན་གྱི་གུ་རུ་རིན་པོ་ཆེ་སངས་རྒྱས་ཤཱཀྱ་ཐུབ་པ་ཐུགས་རྗེ་བཀའ་དྲིན་ལ་བརྟེན། ང་ད་ལྟ་དེ་འདྲའི་བསྡད་དགོས་པ་དེ་ཁོང་རྣམ་པ་ཐམས་ཅད་ཐུགས་རྗེ་བཀའ་དྲིན་རེད། དེ་སྐད་ཆ་ཟེར་མཁན་དེ་ཁྱད་མཚར་ཚ་པོ་རེད། ང་རང་གི་ཁ་ནས་ཐོན་པ་དེ་སྐྱབས་རྗེ་ཞི་བྱེད་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཟེར་མ་གཏོགས་ང་དེ་མ་གཏོགས་རྩ་ནས་ལབ་གི་མེད་ད། བསམ་བློ་དེ་ན་བསམ་གི་ཡོད། ལོ་མང་པོ་ཅིག་སྔོན་ལ་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེས་བཀའ་གནང་ནས། རྫོང་གསར་མཁྱེན་བརྩེ་རིན་པོ་ཆེ་གིས་མི་མངགས། ཆེད་གཏད་དུ་མི་མངགས། ཞབས་ཕྱི་མངགས་ནས་ཕར་འབྲས་ལྗོངས་ཀྱི་སྒང་ཏོག་གཙུག་ལག་ཁང་ནས་སྐྱབས་རྗེ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་སྐུ་གདུང་མཆོད་རྟེན་དང་། དེ་ག་ནང་བཞིན་གྱི་ད་དེ་སྐུ་རྗེས་ཕྱག་རྫས་ཅ་ལག་རྙིང་པ། སྐུ་འདྲ་རྙིང་པ། སྐུ་ཚབ་དངོས་གྲུབ་དཔལ་འབར་དེ་ཚོ་ཐམས་ཅད་དེ་ནས་མཁའ་འགྲོ་ཚེ་རིང་ཆོས་སྒྲོན་དང་བཅས་པ་མཚན་མོ་གཅིག་ལ་པེག་བརྒྱབ། མཚན་མོ་གཅིག་ལ་ཡར་ནས་མར་འཁྱེར་འོང་། སང་ཉིན་མར་བེ་རི་རྫོང་གསར་མཁྱེན་བརྩེ་གཟིམ་ཆུང་ནང་སླེབས་ཚར་རེད། ད་མི་ཐམས་ཅད་ཀྱིས་འདི་གོ་འོང་དུས་ཀ་ཨ་ཕོ་ཁྱོ་ག་རེད། ཕོ་ཁྱོ་ག་རེད། རྫོང་གསར་མཁྱེན་བརྩེ་འཇོན་དེ་འཇོན་དེ་འཇོན་དེ་ཡག་དེ་ཡག་དེ་ཟེར་ལབ་ཀྱི་ཡོད་རེད། ཨ་ལས་ད་དེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་གནང་ན་ཡག་པོ་རེད་ཟེར། ད་ང་ལ་ཨ་ཁྱོད་མ་བན་ཁྲམ་པ་རྐུན་མ་ཇག་པ་སྡུག་ཅག་མ་རབས་ངོ་ཚ་ཡ་མེད་པ་ཟེར། ད་ཁྱོད་ཞེ་ཆེན་རབ་འབྱམས་སྐུ་མདུན་མཇལ་ཁ་བཅར་ནས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཅ་ལག་དེ་ཁྱོད་ལ་སྤྲད་རོགས་བྱེད། ཁྱོད་ལ་གཡར་རོགས་བྱེད་ལབ་ན་ཁྱོད་ངོ་ཚ་གི་མི་འདུག་པས་ཟེར། ད་དེ་ད་སྐད་ཆ་ག་འདྲ་རེད། ད་དེ་མགོ་དང་མཇུག་མི་འདུག་ཟེར་ངས་ལབ་སོང་བ། ད་གིན་ད་མགོ་དང་མཇུག་མེད་པའི་སྐད་ཆ་དེ་རེད་བ། ད་དེ་རིང་ཞུ་དགོས་ཡ་ད་སྐད་ཆ་དེ་རང་ཡིན། ང་གསལ་བཤད་བྱེད་དགོས་བསམ་སོང་། ད་གསལ་བཤད་བྱས་པ་ཡིན། ང་རང་ད་ལྟ་བར་དུ་དཔེ་མི་སྲིད་ཀྱི་སེམས་པ་གཏིང་ནས་བཀའ་དྲིན་ཆེན་པོ་ཡོད། ང་རང་ལ་དགའ་མཁན་གྱི་མི། ང་རང་ལ་ཡིད་ཆེས་ཡོད་མཁན་མི། ང་དངོས་གནས་ག་འདྲས་འདུག་ངའི་ཀུན་སློང་ག་འདྲས་འདུག་ངས་སྐད་ཆ་ག་རེ་བཤད་ཀྱི་འདུག་པས། ངས་ག་རེ་བྱེད་ཀྱི་འདུག་པས། དངོས་གནས་ཧ་གོ་མཁན་གྱི་གང་ཟག་མང་པོ་ཡོད་རེད། འཛམ་བུ་གླིང་ལ། ཁོང་རྣམ་པ་ང་ལ་དཔེ་བཀའ་དྲིན་ཆེན་པོ་ཡིན། ཁོང་ཚོ་ང་ལ་འགྱུར་བ་མེད་པའི་གི་ཡིད་ཆེས་དད་པ། ང་ག་རེ་བྱས་ན་མ་བྱས་ན་ཁོང་ཚོ་ང་མཉམ་དུ་རང་བསྡད་བསྡད་པ་རེད། དཔེ་ང་ཁོ་རང་ཚོ་ལ་དཔེ་བཀའ་དྲིན་ཆེན་པོ་ཡིན། ཁོང་ཚོ་ང་ལ་མཚམས་མཚམས་ཆོས་བཤད་རོགས་བྱེད་ཟེར་གྱི་འདུག་མཚམས་མཚམས་བསླབ་བྱ་རྒྱབ་རོགས་བྱེད་ཟེར་གྱི་འདུག་དེ་ང་རང་ཨེ་ཤི་མི་ཤི་བཏང་ནས་ངས་དཀའ་ལས་རྒྱབ་ཀྱི་ཡོད། དངོས་གནས་ཡིན། ང་མི་ཚེ་འཕྲོ་བརླག་བཏང་། དུས་ཚོད་འཕྲོ་བརླག་བཏང་མྱོང་རྩ་ནས་བཏང་མྱོང་མེད། སྐད་ཆ་དྲང་པོ་ཡིན། དེ་ནས་ཅི་ཞུ་དགོས་རེད་གོ། ལས་རྒྱུ་འབྲས་ཟེར་མཁན་གཅིག་དང་ངོ་ཚ་དང་ཁྲེལ་ཡོད་པ་ཟེར་མཁན་གཅིག་དེ་ཡོད་རེད་བ། དེ་ནང་ནས་ཀྱང་ལྷག་པར་དུ་བླ་མ་རྣམ་པ་གིས་གསུང་དགོས་ཡ་དེ་གལ་ཆེན་པོ་རེད་བ། རང་རྫིག་རྫིག་ཀོ་ཀོ་བྱས། རང་དེ་ནས་ལག་པ་ལ་རོ་ལེག་སི་ཆུ་ཚོད་བཏགས། གསེར་གྱི་རོ་ལེག་སི་ཆུ་ཚོད་བཏགས། མོ་ཊ་རེན་ཇི་རོ་ཝར་དང་ལེན་ཌི་ཀུ་རུ་ཛར་བཏང་། ཁང་པ་རྫིག་ཐག་ཆོད་ཅིག་རྒྱབ་བྱས་ནས་དེ་ནས་གསེར་གྱི་ཁྲི་སྒང་ལ་གསེར་གྱི་ཉལ་ཁྲི་སྒང་ལ་ཡར་འཛེགས་ནས་དེ་ནས་མི་གཞན་པ་ལ་ཨོ་ཡིན་ཅེ། ཁྱོད་ཚོ་རྒྱུ་ནོར་ལོངས་སྤྱོད་སྤང་དགོས་རེད་ད། ཞེན་ཆགས་སྤང་དགོས་རེད་ད། གཅིག་གཅིག་བྱེད་དགོས་རེད་ད་ཟེར་མི་ལ་བསླབ་བྱ་བརྒྱབ་ནས་ད་དེ་སུ་སྐད་ཆ་ཡིན་ན། ག་རེ་གི་སྐད་ཆ་ཡིན་ན། ཧ་གོ་ཡ་མི་འདུག་གོ། སྐད་ཆ་ཐམས་ཅད་ཨུལ་ཊ་ཆགས་འགྲོ་གི་འདུག་ཨ། རྒྱ་གར་གྱི་སྐད་ལ་ཨུལ་ཊ་ཟེར་གི་རེད་གོ། དེ་ཨུལ་ཊ་ཆགས་ཡ་གི་ཉེན་ཁ་འདུག་བ། ང་ཚོ་དཀའ་ལས་མང་པོ་འཕྲད་མྱོང་། དངོས་གནས་དཀའ་ལས་མང་པོ་འཕྲད་སོང་། དཀའ་ལས་མང་པོ་བྱུང་སོང་། ཡིན་ནའང་དཀའ་ལས་ག་ཚད་བྱུང་དུས་ག་ལ་ང་དཔའ་ཞུམ་ནས་བསྡད་མ་མྱོང་། ཁྱད་པར་མི་འདུག་ཅི་སྐྱོན་གི་མ་རེད་ཟེར་ད། གུ་རུ་རིན་པོ་ཆེ་དང་། དེ་ནས་ནཱ་རོ་མཁའ་སྤྱོད་མ་དང་། འཆི་མེད་ཕག་མོ་སྙིང་ཐིག་རེད་ད། ལྷ་བླ་མ་ཡི་དམ་དཀོན་མཆོག་དེ་ག་ནང་བཞིན་རང་གི་རྩ་བའི་བླ་མ་གཙུག་གི་ནོར་བུ། དེ་ནས་བྱ་བ་ཐམས་ཅད་མཁྱེན་པའི་གི་ད། ད་ང་རང་ཚོ་དཔའ་བོ་དང་དཔའ་མོ་རང་བཞིན་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱིས་གཟིགས་བསྡད་ཀྱི་ཡོད་རེད། ཆུ་ཚོད་24་འགྱུར་བ་མེད་པ་གཟིགས་བསྡད་ཀྱི་ཡོད་རེད། ཁོང་རྣམ་པ་ཐམས་ཅད་དགོངས་ཀྱི་རེད་བ། ངའི་ཀུན་སློང་ག་འདྲ་འཁྱེར་འདུག་སྤྱོད་ལམ་ག་འདྲ་བྱས་འདུག་ང་ཡིབ་དགོས་ཡ་མེད། ང་ཡིབ་དགོས་ཡ་མེད་ཟེར་བ། དེ་ཡིན་ཙང་ང་ལ་སྐྲག་དགོས་ཡ་འཚེར་དགོས་ཡ་གང་ཡང་མེད། ང་ག་དུས་ཡིན་ན་ལས་དགེ་སྡིག་ལ་བསམ་བློ་བཏང་མཁན་གྱི་མི། ལས་རྒྱུ་འབྲས་བསམ་བློ་བཏང་མཁན་གྱི་མི། ལས་རྒྱུ་འབྲས་ལ་སྐྲག་མཁན་གྱི་མི། སྡིག་པ་ལ་སྐྲག་མཁན་གྱི་མི་ཅིག་ཡིན། གང་ཡིན་ན་མིན་ན། གུ་རུ་པདྨ་འབྱུང་གནས་ཀྱི་རྗེས་འཇུག་གི་སློབ་མ་ཅིག་ཡིན། སངས་རྒྱས་ཤཱཀྱ་ཐུབ་པའི་གི་རྗེས་འཇུག་སློབ་མ་ཅིག་ཡིན། དངོས་གནས་ཡག་ན་སྡུག་ན་རེད་བ། ད་དེ་རིང་འདི་ཅི་མ་སྐད་ཆ་ཅིག་གསལ་བཤད་ཞུ་དགོས་བསམ་སྟེ། དེ་རིང་འདི་ལས་མ་བརྒལ་ཞིག་ཡིན། ད་སྐད་ཆ་ནི་ངས་དྲང་པོ་བཤད་ཡོད། ད་ཁྱེད་རྣམ་པ་ང་ལ་ཡིད་ཆེས་གནང་ན་མ་གནང་ན་ངས་ཞུ་ཤེས་ཀྱི་མ་རེད། རེད་བ་ལ། འདི་ངས་ང་ལག་པ་ལ་དབང་ཆ་ཡོད་མ་རེད། དགའ་མཁན་གྱིས་ཡིད་ཆེས་བྱེད་ཀྱི་རེད། ཧ་གོ་མཁན་གྱིས་ཡིད་ཆེས་བྱེད་ཀྱི་རེད། དགའ་གི་རེད། དེ་ཧ་མ་གོ་མཁན་ད་རུང་ཡང་ཁ་བཏང་བསྡད་ཀྱི་རེད། མུ་ཤི་བགྲང་བསྡད་ཀྱི་རེད། ད་མུ་ཤི་བགྲང་ཡ་དེ་མི་གི་ལུགས་སྲོལ་རེད། གང་བྱེད་མ་བྱེད་རེད་བ། ཐབས་ཤེས་མེད་རེད། ང་ཚོ་ཨིན་ཇི་ལ་ལབ་སྟངས་ཅིག་ཡོད་རེད། ཁྱི་འདི་ཚོ་ཨའོ་ཨའོ་ཨའོ་ལས་ཀ་མེད་པའི་སྐབས་ལ་ཨའོ་ཨའོ་སྐད་རྒྱབ་བསྡད་ཀྱི་རེད། དེ་སྐད་རྒྱབ་ན་སྐད་རྒྱབ་བཅུག་ཤོག་ང་ཚོ་ཇུས་གཏོགས་གང་ཡོད་རེད་ཟེར་ནང་བཞིན་རེད། རེད་བ། དེ་ང་ལ་ནི་ཁྱད་པར་མི་འདུག་འོ་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་འདི་གསལ་བཤད་ཞུ་དགོས་བསམ་སོང་། ལགས་སོ།